རྐང་པ་13་པ་གསན་ལ། དེའི་དོན་ཡང་ལམ་ཡོངས་སུ་སྣང་བར་བྱ་བའི་ནང་དུ་བྱང་ཆུབ་ཀྱི་ཕྱོགས་སུ་ཆོས་ཀྱི་ཚུལ་དང་ཆོས་ཀྱི་ཚུལ་དུ་ཀུན་ཏུ་སྤྱོད་པ་ནི། ད་ས་བཅད་ནས་སེམས་པ་སྣང་བ་བྱུང་གང་ཅི་སེམས་པ་བྱ་བའི་ཚུལ་ནི། དེ་ནས་རྣལ་འབྱོར་སྤྱོད་པ་400་པ། རྒྱལ་སྲས་ཆེན་པོས་འཕགས་པ་ལྷ་ཡིས་མཛད་པའི་རྣལ་འབྱོར་སྤྱོད་པ་400་པ་ལས། དེ་ནས་རྣལ་འབྱོར་སྤྱོད་པ་400་པ་འདིའི་བརྗོད་བྱ་ག་རེ་རེད། འདིའི་དགོས་པ་ག་རེ་རེད། གཞུང་འདི་ཡོད། ཨ་ནི་གཞུང་འདི་གི་ཉེས་དགོས་ག་རེ་ཡོད་རེད། གཞུང་འདི་ཡི་གི་ལ་འགྲེལ་བ་ག་རེ་ཡོད་རེད། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར་དྲི་བ་འདྲ་བོ་བཀོད་པ་ཡིན་ན། ནི་ག་རེ་ཟེར་གི་ཡོད་རེད་ཟེར་ན། འདིའི་མགོ་ནས་མར་བཤད་འདུག་བ། བསྟན་བཅོས་འདིའི་བརྗོད་བྱ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་དང་མཐུན་པའི། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ནང་དུ་བདེན་པ་གཉིས་ལས་བརྩམས་པའི་ཆོས་བསྟན་པ་ཡིན་དུས། དེ་ནི་བདེན་གཉིས་བདེན་པ་གཉིས་བཤད་ཀྱི་ཡོད་ཟེར། ད་དགོས་པ་ག་རེ་ཡོད་རེད་ཟེར་ན། བསྟན་བཅོས་འདི་ཐོས་བསམ་བྱས་པ་ཡིན་ན། ད་དབུ་མ་རྩ་བ་ཤེས་རབ་ཀྱི་ནང་དུ་བསྟན་པའི་གི་དོན་དེ། བདེ་བླག་ཏུ་རྟོགས་པའི་དགོས་པ། དབུ་མ་རྩ་བ་ཤེས་རབ་ཟེར་ནས་དབུ་མའི་གི་རྩ་བ་འདྲ་བོ། འདི་དོན་འགྲེལ་འདྲ་བོ། དེ་བྱེད་དུས་བདེན་པ་གཉིས་ཀྱི་དོན་དེ་ཉམས་ལེན་ག་འདྲ་བྱེད་དགོས་ཀྱི་ཡོད་པ། ཐོས་བསམ་བྱེད་པ་མ་ཚད་སོ་སོའི་གི་དགོངས་པ་ཉམས་ལེན་བྱེད་སྟངས་སྐོར་ལ་གཙོ་བོ་བཤད་ཀྱི་ཡོད། དེ་ཡིན་དུས་དགོས་པ་ག་རེ་ཡོད་རེད་ཟེར་ན། དབུ་མ་400་པ་ཡག་པོ་ཤེས་ན། དེ་ནི་བདེན་པ་གཉིས་ཀྱི་བརྗོད་བྱ་བདེན་པ་གཉིས་ལས་བརྩམས་པའི་སངས་རྒྱས་ཐོབ་པའི་རྒྱུ་ཉམས་ལེན་ག་འདྲ་བྱེད་དགོས་ཀྱི་ཡོད་པ། ཐེག་པ་ཆེན་པོའི་གི་ལམ་གྱི་ཉམས་ལེན་སྙིང་པོ་འདྲ་བོ་དེ་ག་རེ་ག་རེ་ཡིན་པ། འོ་དེ་ཚོ་ཤེས་ཀྱི་ཡོད་རེད། དེ་ཤེས་པ་མ་ཟད་པའི་གི་ཨ་ནི་སོ་སོ་གི་རྒྱུད་ལ་ཏོག་ཙམ་ཅིག་དགོངས་པ་ཉམས་ལེན་བྱས་ནས། གནས་སྐབས་དེ་ནས་ལས་འབྲས་ལ་མ་རྨོངས་པ། ཀུན་རྫོབ་ཀྱི་རྣམ་གཞག་ཅིག་གཙང་དག་བདག་སྟེང་དུ་འཛིན་པ་ལྟ་བུ་མ་ཡིན་པ། དོན་གྱི་གནས་ཚུལ་དང་མཐུན་པ། ཀུན་རྫོབ་ཀྱི་གནས་ཚུལ་དང་མཐུན་པ་རྟོགས་པའི་རྟོགས་པ། དེ་ནས་དོན་དམ་གནས་ཚུལ་དང་མཐུན་པ་རྟོགས་པ་སྟོང་པ་ཉིད། འོ་དེ་འདྲའི་རྟོགས་པའི་དགོས་པ་ཡོད། དེ་ནས་ཉེས་དགོས་ག་རེ་རེད་ཟེར་ན། དགོས་པའི་དགོས་པ་ཟེར་གྱི་དེ་ས་དང་པོ་ཐོབ་པ། བསྟན་བཅོས་400་པའི་ཉམས་ལེན་བྱས་ནས་བྱང་ཆུབ་སེམས་དཔའི་དེ་ནས་ས་10་གི་ནང་ནས་ས་དང་པོ་ཐོབ་པའི། འོ་ཐོབ་སོང་ན་བསྟན་བཅོས་ཀྱི་ཉེས་དགོས་རྫོགས་ཀྱི་ཡོད། དེ་རེད། འགྲེལ་པ་སྔ་མ་ལ་བརྟེན་ནས་ཕྱི་མ་འབྱུང་རྒྱུ་དེ་ཡིན་ཟེར། ད་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་ཟེར་གྱི་དེ་འདྲ་ཅིག་ཡོད་རེད་ཟེར། འོ་དེ་ངས་ཀྱིས་མར་བཤད་པ་ཡིན་ན། ད་དེ་ངས་ད་ལྟ་བརྗོད་པའི་གི་ངག་དེ་གི་བརྗོད་བྱ་ག་རེ་རེད་ཟེར་ན། 400་པ་གི་བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི། དགོས་པ་ག་རེ་ཡོད་རེད་ཟེར་ན། བསྟན་བཅོས་ལུས་ལ་དགོས་སོགས་ཆོས་བཞི་ཡོད་པ་རྟོགས་པ་ཁྱོད་རང་གསུངས་པ་རེད་བ། དབུ་མ་400་པ་ལ་བརྗོད་བྱ་ཡོད་པ། དགོས་པ་ཡོད་པ། ཉེས་དགོས་ཡོད་པ། འགྲེལ་བ་ཡོད་པ་རྟོགས་སོང་ན། དེ་དགོས་པ་རེད། ཉེས་དགོས་ག་རེ་རེད་ཟེར་ན། དེ་འདྲའི་དགོས་པ་ཡོད་པ་རྟོགས་ནས་ཨ་ནི་བསྟན་བཅོས་400་པ་ལ་སྤྲོ་བ་བྱེད། ད་400་པ་གཞུང་དེ་བཟང་པོ་ཡིན་པ་ཡག་པོ་ཡིན་པར་སོ་སོ་ལ་ཕན་ཐོགས་ཡོད་པ་ཤེས་ནས། ཐོས་བསམ་དགའ་ཞིང་སྤྲོ་བའི་སྒོ་ནས་ཐོས་བསམ་བྱེད་པར་འཇུག་པ། དེ་འདྲ་བྱུང་སོང་ན། དེ་ནི་དེ་ཉེས་དགོས་དེ་རེད། བྱེད་པ་པོ་ང་ལ་ཡོད་པའི་དགོས་སོགས་ཆོས་བཞི་གི་ནང་ཚན་དུ་གཅིག་ཉེས་དགོས་ཟེར། ཨ་ནི། ད་ལྟ་ག་རེ་རེད་ཟེར་ན། དེ་ནི་འགྲེལ་པ་དེ་སྔ་མ་ལ་བརྟེན་ནས་ཕྱི་མ་ཟེར་གྱི་དེ་རེད། འོ་དེ་བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་དང་། ད་ལྟ་སྐབས་སུ་བབ་པ་ངེད་ཀྱིས་དབུ་མ་400་པ་ལ་དགོས་སོགས་ཆོས་བཞི་ཡོད་པ་སྟོན་རེད་བ། ཡོད་རེད་ཟེར་བ། འོ། དེའི་སྐབས་ཀྱི་བྱེད་པ་པོ་ང་ལ་ཡོད་པའི་དགོས་སོགས་ཆོས་བཞི། དེ་ཚོ་ཡང་སང་ཉིན་རྒྱུགས་ལེན་གྱི་རེད་ད། དེ་བཞི། ཚང་མ་དེ་བྱེད་རོགས། དེའི་སྟེང་དུ་ད་ལྟ་བཤད་དེ་ག་རེ་རེད་ཟེར་ན། དབུ་མ་400་པ་གི་ད་དེ་འདྲ་བོ་བདེན་པ་གཉིས་ལས་བརྩམས་ནས་དགོས་པ་ཉེས་དགོས། འགྲེལ་བ། དེ་ནས་བརྗོད་བྱ་བཞི་དང་ལྡན་པའི་གི་བསྟན་བཅོས་དེ་ལ། བསྟན་བཅོས་དེ་གི་ལུས་ཡོངས་སུ་རྫོགས་པ་ལ་ཨ་ནི་ལེའུ་18་བཤད་ཀྱི་ཡོད་རེད། དབུ་ནས་ཞབས་སུ་བསྡུས་པའི་གི་ལུས་ཡོངས་སུ་རྫོགས་པའི་བསྟན་བཅོས་ཀྱི་བརྗོད་བྱ་དེ་ལེའུ་18་ཀྱིས་བསྟན་གྱི། བསྟན་བཅོས་འདི་ཡི་བརྗོད་བྱ་དེ་རེད་བ། ད་ལེའུ་18་ཀྱིས་བསྟན་པ་ཡིན་དུས་ལེའུ་ཕྱི་མ་བརྒྱད་ཀྱིས་དོན་དམ་བདེན་པ་བཤད། གཙོ་ཆེ་བ་དོན་དམ་བདེན་པ་རེད། སྤྱོད་འཇུག་ནང་བཤད་པ་ནང་བཞིན། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་གསུངས་པ་ནང་བཞིན་གྱི། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱུད་ལ་སྐྱེ་བའི་ཆེད་དུ་བཤད་ཀྱི་ཡོད་རེད། དེ་ནི་ཡིན་ན་ཡང་ད། དེའི་རྟོགས་པའི་གི་ཐབས་སུ་ཀུན་རྫོབ་བདེན་པ་བརྗོད་བྱ་སྟོན་དགོས་ཀྱི་ཡོད་རེད། དང་པོ་ཀུན་རྫོབ་མ་རྟོགས་པ་ལ་དོན་དམ་རྟོགས་རྒྱུ་ཡོད་མ་རེད། ཀུན་རྫོབ་ལ་ནི་མ་དད་པ། དམ་པའི་དོན་ནི་རྟོགས་མི་འགྱུར། དམ་པའི་དོན་ནི་མ་རྟོགས་ན་མྱ་ངན་འདས་པ་ཐོབ་མི་འགྱུར། རེད་བ། དོན་དམ་བདེན་པ་མ་རྟོགས་ན་མྱ་ངན་འདས་པ་སྡུག་བསྔལ་ལས་བྲལ་བའི་གི་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ཟེར་གྱི་ཐོབ་ཐུབ་ཀྱི་མ་རེད། ཡིན་ན་ཡང་ད་དོན་དམ་བདེན་པ་རྟོགས་པར་བྱེད་པ་ལ་དང་པོ་ཀུན་རྫོབ་བདེན་པ་རྟོགས་དགོས་ཀྱི་རེད་མ་གཏོགས་ཀུན་རྫོབ་མ་རྟོགས་པ་ལ་དོན་དམ་རྟོགས་ཀྱི་མ་རེད་དེ་བཤད་གི། དེ་ཡིན་དུས་ད་དོན་དམ་རྟོགས་པའི་གི་ཐབས་སུ་ཀུན་རྫོབ་བདེན་པ་བརྗོད་བྱ་བསྟན་པའི་ལེའུ་བརྒྱད་རེད། དེའི་ནང་ནས་ད་ལེའུ་དང་པོ་བཞི་གི་ག་རེ་བཤད་གི་ཡོད་ཟེར་ན། ཕྱིན་ཅི་ལོག་བཞི་ཡི་གི་གཉེན་པོ་ལ། ཨ་ནི་ཕྱིན་ཅི་ལོག་བཞི་ཟེར་དུས་ནམ་རྒྱུན་ང་ཚོས་ཀུན་རྫོབ་ཀྱི་གནས་ཚུལ་དང་མ་མཐུན་པའི་གི་བློ་ཡི་འཛིན་སྟངས་ཅིག་ལ་བཤད་གི་རེད། བློ་ཡི་འཛིན་སྟངས་ཕྱིན་ཅི་ལོག་ཟེར་ན་ཀུན་རྫོབ་ཀྱི་གནས་ཚུལ་དང་མ་མཐུན་པ། ག་རེ་རེད་ཟེར་ན། ཀུན་རྫོབ་ཀྱི་གནས་ཚུལ་ཁོ་རང་ལ་མི་རྟག་པའི་གི་རང་བཞིན། སྣོད་ཡིན་ན་ཡང་མི་རྟག་པ་རེད། བཅུད་ཡིན་ན་མི་རྟག་པ་རེད། མི་རྟག་པ་རེད་དེ་ཡིན་ན་ཡང་མི་རྟག་པ་ལ་རྟག་པའི་རྟག་པར་འཛིན་པ་ལྟ་བུ། དེ་ནས་མི་རྟག་པ་ཡིན་ན་སྡུག་བསྔལ་བ་རེད། སྡུག་བསྔལ་བ་རེད་དེ་སྡུག་བསྔལ་བ་ལ་བདེ་བར་འཛིན་པ། སྡུག་བསྔལ་བ་ཡིན་ན་མི་གཙང་བའི་གི་རང་བཞིན་རེད། མི་གཙང་བ་རང་བཞིན་ཡིན་ན་ཡང་གཙང་བར་འཛིན་པ་ལྟ་བུ། རེད་བ། དེ་ནས་མི་གཙང་བ་ཡིན་ན་བདག་མེད་པ་རེད། བདག་འཛིན་དུ་མི་རུང་བ་ཡིན་ན་ཡང་བདག་ཏུ་འཛིན་པ་ལྟ་བུ། དེ་ཡིན་དུས་དང་པོ་དེ་ལ་སྡུག་བསྔལ། ལེའུ་དང་པོ་དེ་སྡུག་བསྔལ་དེ་མ་རེད། མི་རྟག་པ་བཤད། གཉིས་པ་གི་སྡུག་བསྔལ་བཤད། གསུམ་པ་གི་མི་གཙང་བ་བཤད། བཞི་པ་དེ་གི་བདག་མེད་པ། བདག་ཏུ་འཛིན་པ་མེད་པ། འོ་དེ་བཞི་བཤད། ལེའུ་བཞི་རེད་བ། དེ་ནས་ལེའུ་ལྔ་པ་དེ་གི་ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཤད། དེ་བཞི་པོ་དེ་ག་རེ་རེད་ཟེར་ན་དོར་བྱ་རེད། ད་སྤང་བྱ། སྤང་དགོས་ཡ། ག་རེ་རེད་ཟེར་ན། ཨ་ནི་མི་རྟག་པ་ལ། མ་རེད། སྡུག་བསྔལ་རེད། མི་རྟག་པ་ལ་རྟག་པར་འཛིན་པ་གི་བློ། སྡུག་བསྔལ་བ་ལ་བདེ་བར་འཛིན་པའི་བློ། མི་གཙང་བ་ལ་གཙང་བར་འཛིན་པའི་བློ། བདག་མེད་པ་ལ་བདག་ཏུ་འཛིན་པའི་བློ། འོ་དེའི་བཞི་པོ་དེ་སྤང་དགོས་ཀྱི་རེད། གཙང་བདེ་བདག་ལྟར་དུ་འཛིན་པ་ཟེར་གྱི་དེ། གཙང་བདེ་བདག་ལྟར་དུ་འཛིན་པའི་བློ་དེ་སྤང་དགོས་ཀྱི་རེད། ད་དེའི་སྤངས་ནས་ཨ་ནི་ཉམས་ལེན་བྱེད་དགོས་ཡ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་རེད་དེ། བྱང་ཆུབ་སེམས་དཔའི་སྤྱོད་པའི་གི་གེགས་བྱེད་གཙོ་བོ་དེ་ཉོན་མོངས་པ་རེད། དེ་ཡིན་དུས་ད་ལེའུ་ལྔ་པ་དེ་གི་བྱང་ཆུབ་སེམས་དཔའི་སྤྱོད་པ་བཤད། དྲུག་པ་དེ་གི་ཉོན་མོངས་པ་བཤད། ད་བདུན་པ་དེ་གི་འོ་ན་ཉོན་མོངས་པ་ག་འདྲ་བཤད་གི་ཡོད་ཟེར་ན། ཉོན་མོངས་པ་སྐྱེ་བའི་གི་ཡུལ་འདོད་ཡོན་ལྔ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་དེ་སོགས་ཀྱིས་བསྟན་པ་ཡིན་དུས་དེ་སོགས་ཀྱི་ཡུལ་དངོས་ནས་ཡོད་མི་ཡོད་དེ་འདྲ་བཤད་གི་ཡོད། དེ་ནས་བརྒྱད་པ་དེ་གི་ད་ག་རེ་རེད་ཟེར་ན་དེ་རེད། དེ་ནས་སློབ་མ་སྣོད་སྦྱང་བ། སློབ་མ་སྦྱང་བ་ཟེར་དུས་སྟོང་ཉིད་སྟོན་པའི་སྣོད་ཡིན་པ་དང་མ་ཡིན་པ། སྟོང་ཉིད་ཐད་ཀར་སྟོན་ཆོག་ས་ཡིན་དང་སྟོན་མི་ཆོག་ས། སྟོན་མ་ཆོག་པ་གང་ཟག་དེ་ལ་ནི་སྣོད་དེ་ག་འདྲ་སྦྱངས་ནས་ཡང་རིམ་གྱིས་ག་འདྲ་སྟོན་དགོས་ཀྱི་ཡོད་མེད། འོ་དེ་འདྲ་བཤད་ཀྱི་ཡོད། དེ་ལེའུ་བརྒྱད་པ་དེ། དེ་བྱེད་དུས་ལེའུ་སྔ་ཕྱི་གི་འབྲི་ཟེར་དེ་དེ་བརྒྱད་ཀྱི་བརྗོད་བྱ་གཙོ་བོ་འདྲ་བོ་ལེའུ་བརྒྱད་ཀུན་རྫོབ་བདེན་པ་བརྗོད་བྱ་སྟོན་པའི་གི་ལེའུ་བརྒྱད་ཀྱི་དེ་དང་དེ་འདྲ་བཤད་ཀྱི་ཡོད་རེད་ཟེར་གྱི་དེ་རེད། ད་དེ་རིང་ང་ཚོ་མི་རྟག་པ་བཤད། རྟག་པ་འཛིན་པའི་གི་གཉེན་པོ་ལ་ནི་མི་རྟག་པ། ད་མི་རྟག་པ་དེ་ལ་ཡང་མི་རྟག་པ་སྒོམ་ཚུལ་དེ་ལ་རང་འཆི་བ་རྗེས་སུ་དྲན་པ་དང་གཞན་འཆི་བ་ལ་མྱ་ངན་བྱ་མི་རིགས་པ་ཟེར་རྣམ་པ་གཉིས་ཡོད་པ་ལས་དང་པོ་རང་འཆི་བ་རྗེས་སུ་དྲན་པ། ད་དེ་རེད། རང་འཆི་བ་རྗེས་སུ་དྲན་པ་དང་པོ། ད་ཤི་བ་མི་རྟག་ཟེར་གྱི་དེ་དྲན་དགོས་ཀྱི་ཡོད་རེད་ཟེར་བ། ཤི་བ་མི་རྟག་ཟེར་གྱི་དེ་ཡང་ནས་ཡང་དུ་དྲན། ཤི་བ་མི་རྟག་སྒོམ། ཤི་བ་མི་རྟག་དངོས་གནས་ཡག་པོ་སྒོམ་ནས་སྒོམ་བརྒྱབ་ནས་སོ་སོ་ལ་ངེས་ཤེས་སྐྱེས་སོང་ན་ཆོས་སྒྲུབ་པ་ལ་དཀའ་ལས་ཡོད་མ་རེད། སློབ་སྦྱོང་བྱེད་ལ་ཡང་དཀའ་ངལ་ཡོད་མ་རེད། ང་ཚོ་ཆོས་ཀྱི་ཐོག་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། ཆོས་སྒྲུབ་ཟེར་དུས་ཡང་ཕ་གི་སྒོམ་རེད་རྒྱག་མཚམས་རེད་དེ་བསྙེན་པ་རེད་དེ་དེ་འདྲ་གཅིག་པོ་མ་རེད་པ། ཆོས་སྒྲུབ་ཟེར་དུས་སོ་སོ་གི་ད་ཐོས་བསམ་སྒོམ་གསུམ་ག་རེ་བྱེད་ཀྱི་ཡོད་ན་ཡང་། འོ་དེ་ག་ནང་བཞིན་ཚུལ་ཁྲིམས་སྲུང་ཐུབ་ཡ། དགེ་ཚུལ་སློང་གི་སྡོམ་པ་ཡག་པོ་སྲུང་ཐུབ་ཡ། ག་རེ་རེད་ཟེར་ན་ཁོ་ཤི་བ་མི་རྟག་ཟེར་གྱི་དེ་དྲན་འོང་ན་ཤི་བ་མི་རྟག་ག་དུས་ཡོང་དེ་ནང་ད། ཤི་བ་མི་རྟག་དེ་ཡོང་ལུགས་ཡོང་སྟངས་མང་པོ་བཤད་འདུག་བ། དེ་འདྲ་བྱེད་དུས་དེ་ཡག་པོ་དྲན་སོང་ན་དེ་ལས་ཀ་ག་རེ་བྱེད་ན་ཡང་ལས་ཀ་ག་རེ་བྱེད་ན་ཟེར་ན་གང་ལྟར་དེ་རེད། ཆོས་སྒྲུབ་པ་ལ་དཀའ་ལས་མི་ཡོང་བ། དཀའ་ལས་མི་ཁག་པ། དཔེ་ཆ་ལྟ་བ་ལ་དཀའ་ལས་མེད་པ། འོ་དེ་འདྲ་ཡོང་གི་ཡོད་རེད་ཟེར། དེ་བྱས་ད་གང་ལྟར་དང་པོ་དེ་རེད་ད། རང་འཆི་བ་རྗེས་སུ་དྲན་པ་ཟེར། རང་འཆི་བ་རྗེས་སུ་དྲན་པ་སྒོམ་དགོས་པ་ཟེར་གྱི་དེ་རེད། དེ་རིང་དེ། དེ་ལ་ཡང་རགས་པ་རྒྱུན་གྱི་མི་རྟག་པ་དང་ཕྲ་བ་སྐད་ཅིག་གི་མི་རྟག་པ་ཟེར་ནས་གཉིས་རེད། ད་རགས་པ་རྒྱུན་གྱི་མི་རྟག་པ་ཟེར་གྱི་དེ་ཁ་རགས་པ་རྒྱུན་གྱི་མི་རྟག་པ་ཟེར་གྱི་དེ་གཙོ་བོ་ད་ང་ཚོ་ཤི་དགོས་ཡ་རེད་བ། ཤི་བ་མི་རྟག་ཟེར་གྱི་དེ་ཡོང་ངེས་པ་རེད་བ། ཤི་བ་མི་རྟག་ཡོང་ངེས་པ་ཡིན་དུས། གལ་སྲིད་མོས་གུས་གལ་སྲིད་ལོ་ཆེན་པོ་བསྟེན་པ་ཡིན་ན་ཡང་། ལོ་100་ལྷག་ཞིག་བསྡད་ཀྱང་ཡང་དེ་དེ་ག་སེ་ད་ཤི་དགོས་ཡ་ཡིན་པ་རེད། དེ་ཁོ་མི་རྟག་པའི་རང་བཞིན་རེད་ཟེར་གྱི་དེ་འདྲ་ཅིག་རེད། དེ་ག་སེ་མི་སྲིད་ད་བསྡད་དེ་ཅི་ནི་ད་ལོ་100་རེད་ལོ་100་རེད་ལ་དེ་འདྲ་དེ་འདྲ་ཅིག་ནས་ནི་ཤི་དགོས་ཡ། ད་ཕྲན་དེ་རེད། ད་དེ་གའི་ཁ་སང་བཤད་ཀྱི་དེ་རེད་ཁ་སང་། ད་དེ་རིང་ང་ཚོ་ག་རེ་འདུག་ཟེར་ན་ཕྲ་བ་སྐད་ཅིག་གི་མི་རྟག་པ་ཟེར་གྱི་དེ། ཕྲ་བ་སྐད་ཅིག་གི་མི་རྟག་པ་ཟེར་གྱི་དེ། ད་དེ་རྟོགས་ཁག་པོ་རེད། རགས་པ་རྒྱུ་ཡི་མི་རྟག་པ་དེ་སྤྱིར་བཏང་བསམ་བློ་བཏང་ན་ཤེས་ཐུབ་ཡ་ཅིག་རེད་བ། ཡིན་ན་ཡང་ང་ཚོ་དེ་ནང་རྒྱུ་རྣམ་གཡེང་འདྲ་བོ་ཞིག་ཤོར་ནས། ཤི་གི་ཡོད་པ་ཤི་ངེས་ཅན་ཡིན་པ་ཤི་ན་དཀའ་ལས་ཡོད་པ་དེ་འདྲ་ཅིག་དྲན་ཐུབ་ཀྱི་ཡོད་མ་རེད། དེ་ནས་ད་ལྟ་འདི་ནང་བཤད་པ་ནང་བཞིན་གྱི་ཁ་ཤས་ཀྱིས་ལོ་ཆུང་ཆུང་ཡིན་ཤི་གི་མ་རེད་བསམ་བསམ་འདྲ་བོ། ཁ་ཤས་ཀྱིས་ང་ན་ཚ་ཡོད་མ་རེད་ཤི་གི་མ་རེད་བསམ་བསམ་འདྲ་བོ། ཁ་ཤས་ཀྱིས་མི་ཚང་མ་ཤི་དགོས་ན་ང་ཡང་ཤི་ནི་ཅི་ཤི་མ་རེད་བསམ་པ་འདྲ་བོ། དེ་འདྲའི་གི་ཅིག་བསམ་བློ་འདྲ་བོ་ཅིག་འཁོར་ནས། ད་ཕལ་ཆེ་བ་རྣམ་གཡེང་རེད། རྣམ་གཡེང་སྒོ་ནས་དེ་སྐོར་ཕར་ལ་དེ་ལུགས་སྲོལ་འདྲ་བོ་ཞིག་སྒོ་ནས་དེ་འདྲའི་ཅིག་ལྷག་འགྲོ་གི་ཡོད་རེད། དཔེར་ན་དེ་ནང་བཤད་འདུག་ད་དུད་འགྲོ་ཡང་ནང་བཞིན་ཡིན་ན་དེ་འདྲ་རེད་བ། དུད་འགྲོ་ཡིན་ན་ཤི་བ་ཤི་ར་ཤི་ར་ཤི་ཤི་མ་རེད། ཤི་ཉིན་པོ་དེ་ལ་ད་ཁོ་རང་དཀའ་ངལ་ཅིག་འཕྲད་ཀྱི་རེད་མ་གཏོགས། ཨ་ནི་ཁོ་ཕར་རྣམ་གཡེང་རེད་འགྲོ་གི་ཡོད་རེད་བ། འོ་དེ་ག་ནང་བཞིན་གྱི་མ་ཡིན་པ་མི་ཟེར་གྱི་དེ་དེ་ལས་ལྷག་ཙམ་ཅིག་གི་བསམ་བློ་བཏང་ནས་དེ་ནི་ཤི་བ་མི་རྟག་དྲན་ཤེས་དགོས་ཀྱི་རེད་ཟེར་གྱི་དེ་རེད། ད་དེ་རིང་ང་ཚོ་དེ་རེད་ད། ཕྲ་བ་སྐད་ཅིག་གི་མི་རྟག་པ། ཕྲ་བ་སྐད་ཅིག་གི་མི་རྟག་པ་ཟེར་གྱི་དེ། ད་དེ་ལས་རྟོགས་ཁག་པ་རགས་པ་རྒྱུ་ཡི་མི་རྟག་པ་ལས་ཀྱང་ཕྲ་བ་སྐད་ཅིག་གི་མི་རྟག་པ་ཡིན་པ་དེ་ཤེས་ཁག་པ། རྟོགས་ཁག་པ་ནང་རྒྱུད་ཤེས་མ་ཐུབ་ཡ་ཅིག་རེད། སུ་ལའང་གསོན་པ་ཞེས་བྱ་བའི། སེམས་ཀྱི་སྐད་ཅིག་ལས་གཞན་མེད། སྐྱེ་བའི་དུས་ནི་མི་རིག་པས། དེས་ན་བདག་ཉིད་ཤེས་པ་དཀོན་ཞེས་བྱ་བ་སྟེ། སུ་ལ་ཟེར་གང་ཟག་སུ་ལ་ཡང་གསོན་པ་ཞེས་བྱ་བ་སྟེ། ད་གསོན་པ་ཟེར་གསོན་པའི་གི་ཅིག་གསོན་པོ་བསྡད་པའི་གནས་སྐབས་ཅིག་ཡོད་རེད་བ། གསོན་པ་ཞེས་བྱ་བ་དེ་སེམས་ཀྱི་སྐད་ཅིག་ལས་གཞན་མེད། སེམས་སྐད་ཅིག་གཅིག་སྐད་ཅིག་དང་པོ་ནས་སྐད་ཅིག་གཉིས་པའི་གི་སླེབས་འོང་དུས་སྐད་ཅིག་དང་པོ་དེ་བསྡད་ཡོད་མ་རེད་ད། སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་སླེབས་འོང་དུས་སྐད་ཅིག་དང་པོ་དེ་འགག་ཚར་བ། གཉིས་པ་སླེབས་འོང་དུས་གསུམ་པ་དེ་འགག་འགྲོ་རེད་བ། སྐད་ཅིག་རེ་རེ་བྱས་ནས་དཔེར་ན་ཆུ་ཚོད་ལ་ལྟ་དང་ཆུ་ཚོད་ཕ་གི་སྐར་ཆ་དང་ཕར་བསྡད་དུས། ཕ་གི་ལྔ་དེ་ཤར་འོང་ན་དྲུག་སླེབས་འོང་ན་ལྔ་དེ་འགྲོ་ཚར་འདུག་བ། བདུན་སླེབས་འོང་ན་དྲུག་དེ་འགྲོ་ཚར་འདུག་བ། དེ་འདྲའི་ཅིག་ནི་སྔ་མ་སྔ་མ་འགྲོ་གིན་འགྲོ་གིན་ཕྱི་མ་ཕྱི་མ་གསར་པ་གསར་པ་གསར་པ་བྱས་ད་ཕ་གི་ཆུ་ཚོད་ལ་ལྟ་དགོས་པ་ང་ཚོ་གཟུགས་པོ་ལ་དེ་འགྲོ་བསྡད་ཀྱི་ཡོད་ད། གཟུགས་པོ་དེ་ག་རང་འགྲོ་གི་ཡོད་རེད། མཐོང་གི་ཡོད་མ་རེད། ང་ཚོ་སྐད་ཅིག་མ་གི་རང་བཞིན་འགྱུར་འགྲོ་གི་ཡོད་པ་ཧ་གོ་གི་ཡོད་མ་རེད་མ་གཏོགས་ཕ་གི་ཆུ་ཚོད་ལ་ལྟ་གཅིག་པ་གཅིག་རྐྱང་། ཁོ་ག་འདྲའི་ཅིག་གི་དུས་ཚོད་ལ་འགྱུར་འགྲོ་གི་འདུག་ང་ཚོ་ཡང་དུས་ཚོད་དེ་ག་ཙམ་འགྲོ་དགོས། ང་ཚོ་དུས་ཚོད་ཅིག་ཡོད་རེད་བ། ཤེས་ཡིན་པ་ལོ་100་ཟེར་གྱི་དུས་ཚོད་ཅིག་ཡོད་པ་ཡིན་ན་ད་ཆུ་ཚོད་སྐར་མ་ག་ཚོད་ཙམ་ཡོད་ན་དེ་ག་ནང་བཞིན་ཉི་མ་རྟག་པར་འགྲོ་བཞག་གི་ཡོད་རེད་བ། འགྲོ་བཞག་གི་ཡོད་རེད། རྩ་ནས་མ་འགྲོ་བ་སྐད་ཅིག་གཅིག་བསྡད་ཐུབ་ཀྱི་ཡོད་མ་རེད་ད། རྩ་ནས་མ་འགྲོ་བ་ཅིག་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་སྐབས་སུ་བསྡད་བསྡད་ཀྱི་ཡོད་ན་ནི་གཉིས་པ་དང་གསུམ་པ་སྐབས་སུ་བསྡད་དེ་ནི་རྟག་པ་རེད་འགྲོ་ར། དེ་ཡིན་དུས། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དངོས་པོ་གི་བྱས་པ་ཡིན་ནས་བཟུང་སྟེ་ཚང་མ་མི་རྟག་པ། མི་རྟག་པ་ཟེར་ན་སྐད་ཅིག་མ། མི་རྟག་པའི་གི་མཚན་ཉིད་སྐད་ཅིག་མ་ཡིན་པ། འོ་དེ་རེད། དེ་ཡིན་དུས་སུ་ལའང་གསོན་པ་ཞེས་བྱ་བའི་སེམས་ཀྱི་སྐད་ཅིག་ལས་གཞན་མེད། སྐྱེ་བོའི་དེ་ཉིད་མི་རིག་པ། དེས་ན་བདག་ཉིད་ཤེས་པ་གི་སྐྱེ་བོ་རྣམས་ཀྱིས་སོ་སོ་སྐྱེ་བོ་རྣམས་ཀྱིས་དེ་ཡི་ངེས་པའང་མི་རིག་པ་ཤེས་ཀྱི་ཡོད་མ་རེད། དེ་ངས་ད་ལྟ་བཤད་ཡིན་པ། ཆུ་ཚོད་ཕ་གི་འགྱུར་འགྲོ་གི་ཡོད་པ་ང་ཚོ་མཐོང་གི་ཡོད་རེད། ང་ཚོ་གཟུགས་པོ་དེ་དེ་འདྲ་ཅིག་སྐད་ཅིག་འགྱུར་འགྲོ་གི་ཡོད་པ་མི་རིག་པའང་མཐོང་གི་ཡོད་མ་རེད། སུ་གཅིག་ཤེས་ཐུབ་ཀྱི་ཡོད་པ་དེ་འདྲ་ཅིག་སྐྱེ་བོའི་དེ་ཉིད་མི་རིག་པ། དེས་ན་བདག་ཉིད་ཤེས་པ་གི་རྒྱུ་མཚན་དེས་ན་བདག་ཉིད་ཀྱིས་བདག་རང་ཉིད་ཀྱི་གནས་ཚུལ་སྐད་ཅིག་མ་གི་རང་བཞིན་ཡིན་པ་ཤེས་མཁན་དེ་དཔེ་དཀོན་པོ་རེད། དེས་ན་བདག་ཉིད་ཤེས་པ་དཀོན་ཞེས་བྱ་བ། འོ་དེ་ཤེས་པ་རེད། ག་རེ་ཟེར་ན། མགྱོགས་ཤོས་དེ། མགྱོགས་ཤོས་དེ་ད། ཁོ། མཐར་ཐུག་པ་འདྲ་བོ་ཅིག་སྐད་ཅིག་མ་ཟེར་གྱི་དེ་རེད་བ། སྐད་ཅིག་མ། དེ་ཁོ་རྩ་འདས་རྒྱུ་མེད་པ་ཅིག་སྐད་ཅིག་རྩ་མ་འདུག་ཡ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ནི་བདག་ཉིད་ཤེས་པ་དཀོན། འདི་ལ། དཔེ་གཅིག་ཡོད་རེད། དཔེ་གཅིག་ག་རེ་རེད་ཟེར་ན། མི་གཅིག་གིས། ཆུ་ཁ་ལ་ཁྲུས་རྒྱག་ག་སོང་རེད། ཁོས་དུག་ལོག་འདྲ་འཁྲུ་ཡོད་ཟེར་བ་ཁོ་རང་། ད་ཆུ་གཅིག་གི་མཚམས་ལ་ཁྲུས་རྒྱག་ཁྲུས་རྒྱག་ནས། དུག་ལོག་ཆུ་ནང་ཤོར་སོང་། ཆུ་ནང་ཆུ་ཁུར་སོང་། དེ་ནས་ཁོ་ཚང་ཁོ་ཚོས་ཡོང་ནས་ད་གཞུག་མ་ཡང་བསྐྱར་ཁོ་ནས་ལོ་གཞུག་མ་ད་འདི་ཆུ་དེ་གི་ངའི་དུག་ལོག་ཁུར་སོང་ཟེར། ན་ནིང་འདི་དུག་ལོག་ཁུར་སོང་ཟེར་ནས་ཁོ་བརྩི་གི་ཡོད་རེད། དུག་ལོག་དེ་འདི་ནང་གང་ཟེར། དེ་བསྡད་ཀྱི་མ་རེད་པ། དཔེར་ན། ན་ནིང་གི་ཆུ་དེ་ད་ལྟ་རེད་ཡོད་མ་རེད། དངོས་གནས་བྱས་ན་ཁོ་རང་གི་ད་ན་ནིང་གི་ཆུ་དེ་འདི་ཆུ་འདི་གི་ངའི་དུག་ལོག་ཁུར་སོང་ཟེར་གི། ཁོ་རྒྱུན་གཅིག་འདྲ་ཅིག་རེད་མ་གཏོགས་ན་ནིང་གི་ཆུ་དེ་ད་འགྲོ་ནས་ཁོ་རྒྱ་མཚོ་ནང་སླེབས་ཚར་ཡིན་ཅིག་ཐག་རིང་པོ་ཞིག་འགྲོ་ཚར། ལོ་གཅིག་ཙམ་འགྲོ་ཚར་བ། འོ་དེ་ནང་བཞིན་གྱི་ང་ཚོ་གི་ན་ནིང་གི་ལུས་དེ་ད་ལྟ་ང་བསྡད་དེ་ཡོད་བསམ། ན་ནིང་གི་ལུས་དེ་ད་ལྟ་རེད་ཡོད་མ་རེད་ད། ན་ནིང་གི་ལུས་དེ་ད་སྐད་ཅིག་མང་པོ་ཞིག་འགྱུར་འགྲོ་ཚར་བ། སྐད་ཅིག་མང་པོ་ཞིག་འགྱུར་ཚར་བ། གསར་པ་གསར་པ་སྐད་ཅིག་རེ་རེ་སྐད་ཅིག་མ་བསམ་གཏོང་གི་ཡོད་ད། རགས་པ་རྒྱུན་མ་རེད་ད། ཕྲ་བ་སྐད་ཅིག་གི་རང་བཞིན་དེ་ལ། འོ་དེ་འདྲའི་གི་ཤེས་ཐུབ་མཁན་དེ་དཔེ་ཁག་པོ་རེད། དཔེ་གཅིག་རེད། གཉིས་པ་དེ་ག་རེ་རེད་ཟེར་ན། ཡང་། ལྷ་གི་ལ་ཡང་རྫུ་འཕྲུལ་ཤུགས་ཆེ་ཞིང་མགྱོགས་ཆེ་བྱུང་ཡོད་ཟེར། ལྷ་ཡི་འགྲོ་མགྱོགས་ཟེར་གྱི་ཡོད་རེད་ཟེར། ལྷ་ལ་སྤྱིར་བཏང་ཁ་ཤས་ནམ་མཁའ་ནས་ཕར་རྫུ་འཕྲུལ་གྱི་ཐོག་ནས་འཕུར་ཐུབ་ཡ། ཁ་ཤས་ས་ཡི་སྟེང་ནས་མགྱོགས་པོ་འགྲོ་ཐུབ་ཡ་དེ་འདྲ་ཡོད་རེད་ཟེར། མགྱོགས་པོ། མགྱོགས་པོ་མགྱོགས་པོ་བྱེད། ཡིན་ན་ཡང་ལྷ་ཡི་འགྲོ་མགྱོགས་ཟེར་གྱི་དེ་མགྱོགས་ཟེར་སུ་གཅིག་ཡོད་མ་རེད་ཟེར། ཁོ་མགྱོགས་ཤོས་ཁོ་ལས་འགྲོ་གི་ཡོད་ཟེར། འོ་དེ་ག་ནང་བཞིན་གྱི། སྐད་ཅིག་མ་ལས་མགྱོགས་ཟེར་གང་ཡང་ཡོད་མ་རེད། སྐད་ཅིག་མ་ཟེར་གྱི་དེ་ལུས་ནས་འགྱུར་འགྲོ་མཁན། མགྱོགས་པོ་འགྲོ་མཁན། ད་ང་ཚོ་བསམ་ན་དཔེར་ན་གོམ་པ་འདྲ་བོ་ཞིག་སྤོ་ནས་ཕ་གི་ཕ་གི་དཔེ་མགྱོགས་པོ་འགྲོ་གི། མོ་ཊ་འདྲ་མགྱོགས་པོ་འགྲོ་གི་འདུག་ཟེར་བ། དེ་ལས་ཀྱང་སྐད་ཅིག་མ་མགྱོགས་དགོས་རེད། སྐད་ཅིག་མ་ཟེར་གྱི་དེ་དེ་ལས་ཀྱང་མགྱོགས་པོ་མགྱོགས་འགྲོ་དགོས་རེད། མགྱོགས་པོ་མགྱོགས་པོ་མགྱོགས་པོ་འགྲོ་དགོས་རེད། སྐར་མ་སྐར་ཆ་མང་པོ་ནང་། འོ་དེ་དཔེར་ན་དེ་ཡང་ནི་རེད་ཟེར། སྐད་ཅིག་མ་ཟེར་གྱི་དེ་གང་ལྟར་སོ་སོ་ལུས་དེ་སྐད་ཅིག་གི་རང་བཞིན་ཡིན་པ་ཤེས་ཐུབ་ཀྱི་ཡོད་མ་རེད། དེ་ཤེས་པ་བྱེད་དགོས་ཀྱི་རེད་གསུངས། དེ་བྱས། ཁྱོད་རིང་གསོན་པ་ལ་དགའ་ཞིང་། དགེ་བསྙེན་ལ་ཁྱོད་མི་དགའ་ན། ཨེ་མ་ཁྱོ་ཤུག་སྐྱེ་བོ་ནི། འདྲ་བ་དམ་པ་ལྟ་བུ་སྣང་། ད་མ་རེད་ཟེར། སྐད་ཅིག་གི་རང་བཞིན་རེད་དེ། རྒྱུན་དེ་ཁོ་ཡུན་རིང་པོ་བསྡད་ཡ་ཡོད་རེད་ཟེར་བ། སྐད་ཅིག་མ་གཅིག་དེ་ད་ལྟ་སྐད་ཅིག་སྐད་ཅིག་འགྱུར་འགྲོ་གི་ཡོད་རེད་དེ། དེའི་རྒྱུན་འདྲ་བོ་དེ་དཔེར་ན་ད་ལོ་མང་པོ་བསྡད་ནས་ལོ་100་ཟེར་གྱི་བ་བསྡད་འགྲོ་གི་རེད་བ། དེའི་རྒྱུན། དེ་བྱེད་དུས། དེ་ནས། ད་ལོ་ཆེན་པོ་བསྡད་རྒྱུ་གི་རེ་བ་ཡོད་ཟེར། ལམ་སང་ལམ་སང་ཤི་འགྲོ་གི་མ་རེད་བསམ། ལོ་རྒྱུན་འདྲ་བོ་དེ་ཡུན་རིང་པོ་བསྡད་པའི་གི་བསམ་བློ་བཏང་པ་ཡིན་ན། བསྡད་རྒྱུ་ལ་དགའ་པོ་བྱེད། མི་སུ་ཡིན་ན་ད་ཚེ་རིང་པོ་བསྡད་ན་དགའ་པོ་བྱེད་ཀྱི་ཡོད་རེད་བ། ཡུན་རིང་པོ་བསྡད་ན་དགའ་པོ་བྱེད་ཀྱི་ཡོད་ན་ཟེར་གི་རེད། ཁྱོད་རིང་གསོན་པ་ལ་དགའ་ཞིང་། འོ་ན་ཁྱོད་རང་བསམ་བློ་བཏང་སྟངས་དེ་ད་དཔེར་ན་བསམ་བློ་ཡག་པོ་ཅིག་བཏང་ན་ཡིན་ན་སུ་ཡིན་ན་དེ་ད་ལོ་རིང་པོ་ཚེ་རིང་པོ་བསྡད་ན་དགའ་གི་ཡོད་རེད་ཟེར་ཏེ། དེ་ག་རང་རེད། ཡིན་ན་ཡང་བསམ་བློ་གཞན་པ་ཅིག་བཏང་ཤེས་ཀྱི་ཡོད་མ་རེད། ལོ་རིང་པོ་བསྡད་ན་དགའ་བ་ཅིག་ཙམ་ཅིག་རེད་མ་གཏོགས་པའི་གི། ཨ་ནི། རྒན་གོག་ཆགས་ན་ཡང་དགའ་གི་ཡོད་མ་རེད། ལོ་རྒན་རྒས་སོང་ན་དགའ་གི་ཡོད་མ་རེད། ཚེ་རིང་པོ་བསྡད་ན་དགའ་གི་ཡོད་རེད། དེ་བྱེད་དུས་ད་འདི་བསམ་བློ་བཏང་སྟངས་དེ་མ་ཤེས་པ་རེད། ལོ་མང་པོ་ཚེ་རིང་པོ་བསྡད་སོང་ན་རྒན་གོག་ཆགས་ཡིན་པ་རེད། མ་རྒས་པ་ཅིག་གིས་ཚེ་རིང་པོ་བསྡད་ཡ་ཅིག་ཡོད་མ་རེད་ད། ལོ་100་ཞིག་དགོས་ཀྱི་རེད་གསུངས་ན། བསྡད་བསྡད་ཀྱི་རེད་དེ་ལ། ད་དེ་དུས་ཡང་ལོ་ཆུང་ཆུང་དེ་འདྲ་བསྡད་བསྡད་མཁན་ཅིག་དཔེ་དཀའ་ལས་ཁག་པོ་སུ་གཅིག་ཡོད་མ་རེད། དེ་ཡིན་དུས། ང་རང་ཚོ་ནམ་རྒྱུན་བསམ་བློ་བཏང་སྟངས་དེ་ག་རེ་ག་རེ་ཟེར་ན། ཁྱོད་ཉིད་གསོན་པ་ལ་དགའ་ཞིང་། གསོན་ནས་ཡུན་རིང་པོ་བསྡད་ཡ་ལ་དགའ་པོ་བྱེད་ཀྱི་འདུག་ཟེར་མི་སུ་ཡིན་ན། ཡིན་ན་ཡང་དགེ་བསྙེན་ལ་ཁྱོད་མི་དགའ་བ། རྒད་པོ་ཆགས་ཡ་ལ་ཡང་དགའ་གི་མི་འདུག་ཟེར། རྒན་གོག་ཆགས་འགྲོ་ན། དེ་ནས་ཡང་ཅིག་མིག་གིས་མི་མཐོང་ཡ་འགྲོ་མ་ཐུབ་ཡ་དེ་འདྲ་ཆགས་སོང་། དེ་ལ་དགའ་མ་རེད་བ་ཟེར། དེ་ཡིན་དུས་ཨེ་མ་ཞེས་བྱ་བ་ད་ཅིག་བསམ་བློ་བཏང་སྟངས་དེ། ཕྱོགས་མཐའ་དག་ནས་བསམ་བློ་བཏང་མ་ཤེས་པ་བྱས། ཕྱོགས་གཅིག་ལ་བསམ་བློ་བཏང་ནས་ཚེ་རིང་པོ་ཡོང་ན་དགའ་སྣང་རང་བྱས་ནས། ཡང་རྒད་པོ་ཆགས་ལ་ནི་མི་དགའ་བ། འོ་དེ་འདྲས་ཀྱི་བསམ་བློ་བཏང་བསྡད་ཀྱི་འདུག་ཟེར། ནམ་རྒྱུན་མི་གི་བསམ་བློ་བཏང་སྟངས་དེ། ཨེ་མ་ཁྱོད། ཁྱོ་ཤུག་དམ། ད་ཁྱོད་རང་གི་བསམ་བློ་བཏང་པ་དེ་བསམ་བློ་བཏང་སྟངས་དེ་རེད་བ། ད་བསམ་བློ་བཏང་སྟངས་དེ་ག་འདྲ་རེད་ཟེར་ན། སྐྱེས་བུ་དམ་པ་རྣམས་ཀྱིས་མ་ཅིག་གཟིགས་ན། སྤུ་གུ་ཆུང་ཆུང་གི་བསམ་བློ་བཏང་བ་ནང་བཞིན་ཅིག་ཆགས་ཀྱི་ཡོད་རེད། ཕྱོགས་མཐའ་དག་ལ་བསམ་བློ་བཏང་མ་ཤེས་པ་བྱས། ཚེ་རིང་པོ་ཅིག་བསྡད་ན་དགའ། རྒད་པོ་ཆགས་ན་མི་དགའ་བ། དེ་འདྲ་བྱས་པ་དེ། སྐྱེ་བོ་དམ་པ་དང་འདྲ་བ་དམ་པ་ཉིད་ལྟ་བུ་སྣང་ཟེར། ད་ཁྱེད་རང་དང་འདྲ་བ་གི་བསམ་བློ་བཏང་མཁན་གྱི་མི་རྣམས་ཀྱིས་བལྟས་ན་དམ་པ་ཟེར་ནས་ཡག་པོ་འདྲ་བོ་ཞིག་མཐོང་གི་ཡོད་རེད། ཚེ་རིང་པོ་དེ་དགའ། རྒས་པ་ལ་མི་དགའ་བ་དེ། མ་གཏོགས་པའི་གི་མི་གཞན་པ་ཅིག་ད་དེ་ལས་ཀྱི་ཅིག་སྐྱེ་བོ་དམ་པ་གོང་མ་འདྲ་བོ་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་འདྲ་བོ་ཅིག་གིས་གཟིགས་པ་ཡིན་ན། དེ་ནི་སྤུ་གུ་གི་བསམ་བློ་བཏང་བ་ནང་བཞིན་གྱི་ཅིག་རེད་མ་གཏོགས་པའི་གི་ཁོ་རྣམ་དཔྱོད་དང་ལྡན་པ་དང་། རྒྱུ་མཚན་ཡོད་པ་དང་། གནས་ཚུལ་དང་མཐུན་པའི་གི་བསམ་བློ་བཏང་སྟངས་ཅིག་མ་རེད་གསུངས། འདྲ་བ་དམ་པ་ཉིད་དུ་ན་དངོས་ཡོད་ཀྱི་རེད་བ། ཁ་ཡོད་ལག་ཡོད་ཟེར་རྒྱུ་རེད་བ། དངོས་ཡོད་ཀྱི་གནས་ཚུལ་གྱི་བསམ་བློ་བཏང་ན། དེ་ནི་ཚེ་རིང་པོ་བསྡད་ན་ད་རྒན་གོག་ཆགས་ཡིན་པ་རེད། དེ་རྒས་པ་ལ་ནི་ཡང་དགའ་གི་ཡོད་མ་རེད། ཚེ་རིང་པོ་བསྡད་ལ་ནི་དགའ་གི་ཡོད། འོ་དེ་འདྲ་བྱས་དེ་གཉིས་དེ་དཔེ་འགལ་བ་འདྲ་བོ་ཞིག་རེད་དེ་ཡོད་རེད་དེ། དེ། འོ་བསམ་བློ་བཏང་སྟངས་དེ་གང་ལྟར་ཅིག་ མ་འགྲིག་པ་ཞིག་བཤད་གི་ཡོད། འདྲ་བ་དང་པ་ཉིད་དུ་སྣང་ལྟ་བུ་རྣམས་ཞེས་བྱ་བ། འདི་ལ་དེ་ནས། སྐྱེད་མོས་ཚལ་གཅིག་གི་ནང་དུ། སྐྱེད་མོས་ཚལ་འཆམ་འཆམ་འགྲོ་ས་ག་ཏྲི་འདྲ་བོ་གཅིག་གི་ནང་དུ། ཨ་ནི་ལོ་ཆེན་མོ་ཞིག་རྒན་གོག་ཅིག་གིས་སྐྱུག་པ་བཙུགས་ནས་ཁ་སྐྱུག་བཙུགས་ནས་སླེབས་བསྡད་པ་རེད། དེ་ནས་སླེབས་དུས་དེ་ནས་བུ་མོ་ལོ་ཆུང་ཆུང་ཁ་ཤས་ཀྱིས་དེ་ན་ལྟད་མོ་དེ་ན་ཁོ་འཆམ་འཆམ་སླེབས་འོང་ཡོད་ཟེར་བ། སླེབས་འོང་དུས་དེ་ཁོ་ཚོ་གི་དཔེ་འཕྱ་སྨོད་བྱེད་ཀྱི་ཡོད་རེད། ད་འདི་འདྲའི་གི་དཔེ་སྐྱོ་པོ་ད་འགྲོ་མ་ཐུབ་ཡ། མིག་གིས་མ་མཐོང་ཡ། རྐང་པ་བདེ་པོ་མེད་མཁན་ཟེར་ནས་འཕྱ་སྨོད་བྱེད་ཀྱི་རེད། ཡིན་ན་ཡང་ཁོ་རང་ཚོ་གི་བསམ་བློ་ག་འདྲ་བཏང་གི་འདུག་ཟེར་ན། ཁོ་རང་ཚོ་ཚེ་རིང་པོ་བསྡད་ཡ་གི་བསམ་བློ་བཏང་གི་འདུག་ཚེ་རིང་པོ་བསྡད་ཡ་ལ་དགའ་པོ་བྱེད། འོ་ད་ཁོ་རང་ཚེ་རིང་པོ་བསྡད་ན་དེ་འཕྱ་སྨོད་བྱེད་ས་དེ་རྒན་མོ་དེ་དེ་ག་ནང་བཞིན་གྱི་ཆགས་ཀྱི་ཡོད་པ་ཤེས་ཀྱི་མི་འདུག་ཟེར། ད་གང་ལྟར་དེ་ག་ནང་བཞིན་གྱི་ཆགས་ཡིན་ངེས་ཡིན་པ་རེད་བ། ཚེ་དེ་ག་ཟེར་གྱི་བསྡད་པ་ཡིན་ན་ཁོ་ཚོ་ཡང་དེ་ག་རང་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཁོ་ཚོ་གི་དེ་ལ་འཕྱ་སྨོད་བྱེད་ཀྱི། ཁོ་རང་ཚོ་ཚེ་རིང་པོ་བསྡད་རྒྱུ་གི་རེ་བ་བྱེད་ཀྱི་འདུག་འོ་ད་དེ་ཚོ་ག་འདྲ་རེད། ཁོ་རང་ཚོ་ཁོ་རང་ཚོ་ནང་ཕན་ཚུན་མི་ཁ་ཤས་ཡིན་ན་ཁོ་ཚོ་ཁོ་རང་ཚོ་དཔེ་ལྟ་བ་འདྲ་བོ་མཐུད་ནས་བསམ་བློ་བཏང་སྟངས་མཐུད་ནས་ཨ་ནི་འཕྱ་སྨོད་བྱེད་རེད་མ་གཏོགས། ད་མི་གཞན་པ་ཅིག་གིས་ཡང་བསམ་བློ་བཏང་ན་ཁོ་ཚོ་ཡང་བསམ་བློ་བཏང་མ་མཁས་ཤེས་མཁན་རེད་བ། སྤུ་གུ་གི་བསམ་བློ་ཟེར་གི་ན་ཅིག་ལོ་ཆུང་ཆུང་གི་བསམ་བློ་བཏང་སྟངས་ཅིག་རེད་མ་གཏོགས། དེ་རྒན་གོག་ལ་འཕྱ་སྨོད་བྱེད་ཡ་དང་སོ་སོ་ཅིག་དེ་འདྲ་དགོས་ཀྱི་མེད་པ་བསམ་བློ་བཏང་ན་དེ་ཡང་མི་བསམ་བློ་བཏང་ཤེས་མཁན་ཅིག་མ་རེད་བ། དངོས་ཡོད་དུ་གནས་ཚུལ་མཐུན་པ་ཅིག་མ་རེད་བ། ཁོ་དངོས་ཡོད་གནས་ཚུལ་དང་མཐུན་པ་ཞིག་གི་བསམ་བློ་མ་རེད་བ། འོ་དེ་དང་འདྲ་བོ་རེད་ཟེར། འདྲ་བ་དང་པ་ཉིད་དུ་སྣང་ཟེར་དུས་ང་རང་ཕན་ཚུན་མཐུན་པ་བསམ་བློ་བཏང་སྟངས་འདྲ་བ་ཞིག་ཡོད་ན་དེ་བསམ་བློ་བཏང་སྟངས་དེ་དཔེ་དང་པ་ཡག་པོ་ཡིན་པ་ཅིག་བསམ་གི་རེད་བ། དེ་ལས་གོང་མ་གཅིག་གི་བསམ་བློ་བཏང་ན་ཁོའི་བསམ་བློ་བཏང་སྟངས་དེ་ནོར་འཁྲུལ་རེད་ད། ནོར་འཁྲུལ་རེད། དཔེར་ན་སྤུ་གུ་ཆུང་ཆུང་གཉིས་སྤུ་གུ་ཆུང་ཆུང་ཁ་ཤས་རྩེད་མོ་རྩེ་བསྡད་ཀྱི་ཡོད་ན་ཁོང་ཚོ་ནང་མཐུན་པ་བསམ་བློ་བཏང་སྟངས་གཅིག་པ་ཡིན་དུས་གཅིག་གཅིག་གི་དཔེ་རྩེད་མོ་རྩེ་ཡ་དེ་གཅིག་གཅིག་དགའ་བོ་བྱས་ནས་དེ་ནས་གད་མོ་ཤོར་ནས་དཔེ་དེ་འདྲ་བྱེད་ཀྱི་རེད་བ། མི་ཆེན་པོ་གཅིག་གི་བསམ་བློ་བཏང་ན་ཁོ་ཚོ་སྤུ་གུ་གི་རྩེད་མོ་རེད་འདུག་བསམ་སོང་། སྤུ་གུ་ཆུང་ཆུང་གི་བསམ་བློ་དེ་རེད་མ་གཏོགས་བསམ་བློ་དེ་ཞེ་པོ་ཅིག་ཚད་མཐོན་པོ་འདྲ་བོ་ཞིག་ཡིན་པ་མཐོང་གི་ཡོད་མ་རེད། འོ་དེ་ག་ནང་བཞིན་རེད་གསུངས་རེད། འདྲ་བ་དང་པ་ཉིད་དུ་སྣང་ཞེས། ཁྱོད་རང་འཆི་ལ་མྱ་ངན་ན་ཟེར། བུ་སོགས་རྣམས་ཀྱི་ཅི་སྟེ་ཡིན། རང་ཉིད་སྐྱོ་བྱ་ནག་པོ་ནི། ཇི་ལྟར་བུ་ནི་སྨད་མི་བྱ། ད་འདི་ནི་རྩ་བའི་ས་བཅད་གཉིས་པ་འདི་རེད་འདུག་ད། གཞན་འཆི་བ་ལ་མྱ་ངན་བྱ་བ་མི་རིགས་པ་དང་པ་ཟེར་གྱི་དེ། རང་འཆི་བ་རྗེས་སུ་དྲན་པ་སྒོམ་དགོས་པ། གཞན་འཆི་བ་ལ་མྱ་ངན་བྱ་བ་མི་རིགས་པ་དང་པ་ཟེར་གཉིས་ཡོད་པ། ད་རྩ་བའི་ས་བཅད་གཉིས་པ་རེད། ད་འདིའི་སྐབས་སུ་ག་རེ་བཤད་ཀྱི་ཡོད་ཟེར་ན། མང་ཆེ་བ་གཅིག་གིས། གཞན་ཤི་བ་ལ་མྱ་ངན་བྱེད་ཟེར་དུས། དཔེར་ན། མྱ་ངན་ཆེ་ཆུང་མི་གཞན་དག་ཤི་སོང་ན་སྡུག་བསྔལ་ཆེ་ཡ་དེ་ག་རེ་བྱེད་ཀྱི་ཡོད་ཟེར་ན། སྡུག་བསྔལ་ཆེ་ཤོས་དེ་ཕ་མ་ཚོ་གི་སོ་སོ་སྤུ་གུ་ཤི་སོང་ན་སྡུག་བསྔལ་ཆེ་ཡ་བྱེད་ཀྱི་ཡོད་རེད། མྱ་ངན་ཆེ་ཡ་དེ་ཡིན་དེ་རེད། རེད་བ། སྤྱིར་བཏང་སུ་ཡིན་ན་མི་སོ་སོ་དགའ་ས་ཉེ་ས་གྲོགས་པོ་ནང་མི་ཤི་སོང་ན་མྱ་ངན་སྡུག་བསྔལ་བྱེད་ཀྱི་རེད་བ། ཡིན་ན་ཡང་མི་ཤི་ཡང་ཟེར་གི་ཡོད་རེད། ད་ཡང་བརྒྱ་ཆ་100་མ་མང་ཆེ་བ་ཅིག་གི་བསམ་བློ་བཏང་སྟངས་དེ་ག་འདྲ་ཡོད་ཟེར་ན། ཕ་མ་གི་སྤུ་གུ་ཤི་སོང་ན་ཕ་མ་གི་སྤུ་གུ་ལ་བརྩེ་བ་ཞེ་པོ་ཅིག་ཡོད་རེད་བ། ཕ་མ་ཚོ་གི་སྤུ་གུ། ཕ་མ་གི་སྤུ་གུ་ལ་བརྩེ་བ་ཡོད་པ་ནང་བཞིན་སྤུ་གུ་གི་ཕ་མ་ལ་བརྩེ་བ་ཡོད་བཞག་ཐུབ་ཀྱི་ཡོད་མ་རེད་ད། དེ་ག་ཟེར་གྱི་ཡ། སྤུ་གུ་གི་ཕ་མ་ལ་བརྩེ་བ་ཡོད་མ་རེད་ཟེར་གྱི་ཡོད་མ་རེད་ད། ཡོད་རེད་དེ་ལ། ཕ་མ་གི་སྤུ་གུ་ལ་བརྩེ་བ་ཡོད་པ་ནང་བཞིན་སྤུ་གུ་གི་ཕ་མ་ལ་བརྩེ་བ་བཞག་ཐུབ་ཀྱི་ཡོད་མ་རེད། དེ་བྱས་ཏེ་ད་འདི་བཤད་ག་རེ་ཟེར་གྱི་ཡོད་ཟེར་ན། ཕ་མ་ཚོ་གི་སྤུ་གུ་ཤི་སོང་ན་སྡུག་བསྔལ་ཆེན་པོ་བྱེད་ཀྱི་འདུག་དེ་ཡིན་དུས་ཕ་མ་ཡང་སྤུ་གུ་ཤི་སོང་ན་སྡུག་བསྔལ་བྱེད་ཀྱི་དེ་རེད་མ་གཏོགས་རང་ཉིད་ཤི་གི་ཡོད་པ་དེ་ཧ་གོ་གི་ཡོད་མ་རེད། སེམས་ལ་སྡུག་བསྔལ་བྱེད། བསམ་པ་མི་ཤེས་པ་བྱེད། བསམ་པ་སྡུག་གི་ཁེངས་དེ་འདྲ་དེ་དེ་ཚོ་ལ་བཤད་གི། དེ་ཚོ་སྤུ་གུ་ཤི་སོང་ན་བསམ་པ་སྡུག་ནས་སེམས་སྡུག་བསྡད་ན་ཕན་ཐོགས་གང་ཡང་ཡོད་མ་རེད། སྤུ་གུ་ཤི་སོང་ན་སྤུ་གུ་ཤི་ཁོ་དུས་བབ་ལྡོག་མ་ཐུབ་ནས་ཤི་སོང་བ་རེད་ཁོ་རྐྱེན་གྱིས། དེ་ཡིན་དུས་སྤུ་གུ་ཤི་དུས་སྤུ་གུ་ཤི་བ་དེ་ལ་ཨ་ནི་ཆོས་བྱེད་དགོས་ན་བྱེད། དེ་དང་འཚམས་པའི་གི་སོ་སོའི་བསམ་པ་སྐྱིད་པོ་བྱས་ནས་ཆོས་སྒྲུབ། སོ་སོ་ཡང་ཤི་བ་མི་རྟག་དྲན། དེ་འདྲ་བྱས་ན་ཁེ་བཟང་ཆེ་ཡ་ཡོད་རེད། མ་གཏོགས་པའི་ཕ་གི་ཤི་ཡ་དེ་སྡུག་བསྔལ་སྐྱིད་པོ་བྱས་ནས་ད་སྤུ་ཤི་སོང་བསམ་ནས་དེ་འདྲའི་སྡུག་བསྔལ་སྐྱིད་པོ་བྱས་ནས་བསྡད་བསྡད་པ་ཡིན་ན། དེ་ཡང་མཁས་པ་དང་ཅིག་ཕན་ཐོགས་ཡོད་པ་ཅིག་མ་རེད། འོ་དེ་བཤད་གི། ད་འདི་གཞན་སྡུག་བསྔལ་ཆེ་ཤོས་དེ་དེ་ཟེར་གི་ཡོད་ད། ཡང་དེ་ལས་མ་ཡིན་པའི་གི་ད་སུ་ཡིན་ན་དེ་འདྲ་ཅིག་རེད་བ། སུ་ཡིན་ན་སྡུག་བསྔལ་བྱུང་སོང་ན་གཞན་དག་ཤི་བ་དེ། སྡུག་བསྔལ་བྱུང་སོང་ན་གཞན་དག་ཤི་བ་དེ་གི་སྟེང་ནས་གཞན་ཤི་བ་དེ་མཐོང་ནས་རང་ཡང་དེ་འདྲ་ཅིག་ཡིན་པ་ཅིག་ཧ་གོ་དགོས་ཀྱི་རེད། ཁོ་ཤི་བ་ཡིན་དུས་ང་རང་ཤི་རྒྱུ་མེད་པ་འདྲ་བོ་ཅིག་ཕ་ག་ཤི་ཡ་དེ་སྐྱིད་པོ་སྡུག་བསྔལ་བྱེད་དེ་བྱེད་དེ་རེད་མ་གཏོགས་ང་རང་ཤི་མི་དགོས་པ་འདྲ་བོ་ཅིག་གི་བསམ་བློ་བཏང་བསྡད་པ་ཡིན་ན་དེ་གི་ཕན་ཐོགས་ཡོད་མ་རེད། ཕ་ག་ཤི་བ་རེད་དེ་ང་རང་ཡང་དེ་རང་བཞིན་རེད་བ་བསམ། དེ་ག་རང་བཞིན་འགྲོ་གི་རེད་བ་བསམ། ཨ་ནི་ཁོ་ཤི་བ་ལ་ཅིག་སྡུག་བསྔལ་བྱས་ན་ཕན་ཐོགས་མི་འདུག་བསམ། དེའི་རྗེས་སུ་ཆོས་སྒྲུབ་དགོས་རེད། ཆོས་ཡག་པོ་བྱེད་དགོས་རེད། དགེ་རྩ་བཏང་དགོས་རེད། སོ་སོ་དགའ་ས་ཡག་ས་ཤེས་སོང་ན་འོ་དེ་བཤད་དགོས་ད། ཁྱོད་རང་འཆི་ལ་མྱ་ངན་ན། བུ་སོགས་རྣམས་འཆི་ཅི་སྟེ་ཡིན་ཞེས། ཁྱེད་རང་ཤི་བ་ལ་མྱ་ངན་དེ་སྡུག་བསྔལ་ཡོང་ཡོང་པ་རེད། སོ་སོ་ཤི་བ་ལ། དེ་ཡིན་པ་ནང་བཞིན་བུ་སོགས་རྣམས་དེ་རྣམས་ཀྱི་ཆེད་དུ། ཅི་སྟེ་ན་ཡིན་ཟེར་ཏེ། རང་ཉིད་ཤི་བ་ལ་རྩ་ནས་བསམ་བློ་བཏང་མ་ཤེས་ནས། གཞན་བུ་ལ་སོགས་པ་ཤི་སོང་ན་ཕ་མ་རྣམས་ཀྱིས་དེ་གཅིག་པོ་ལ་སྡུག་བསྔལ་ནང་སྡུག་བསྔལ་ཁུར་ནས་མྱ་ངན་བྱས་ནས་བསྡད་བསྡད་པ། ཅི་སྟེ་ན་ཡིན། ག་རེ་བྱས་ནས་བསྡད་ཀྱི་ཡོད་ཟེར། དེ་འདྲ་བྱས་ནས་སྡུག་བསྔལ་གཅིག་པོ་ཁུར་ནས་བསྡད་བསྡད་པ། ག་རེ་རེད་ཟེར་ན། རང་ཉིད་སྐྱོ་བྱ་སྣ་བོ་ནི། ཇི་ལྟར་བུ་རྣམས་སྨྲེ་མི་འགྱུར། འདི་ཟེར་གྱི་ཡོད་ད། དཔེར་ན་རང་ཉིད་སྐྱོ་བྱ་ཟེར་དུས་སྐྱོ་བྱ་ཟེར་ན། རང་ཉིད་ག་རེ་ཟེར་གྱི་རེད། མི་གཞན་དག་གིས་མི་གཞན་དག་ཅིག་གིས་ད་བཀའ་རྒྱུག་བཏང་ཡ། རྡུང་ཡ་རྒྱབ་ཡ་ཅིག་སོ་སོ་གིས་མྱངས་བསྡད་ཡ་ཡོད་རེད་བ། སོ་སོ་མྱངས་བསྡད་བཞིན་པའི་སྐབས་སུ་སོ་སོ་མྱངས་ཡ་དེ་ཧ་གོ་གི་མ་རེད། མི་གཞན་དག་ཅིག་གིས་ཨ་ནི་དེ་ཅིག་མྱངས་ཡོད་ན་དེ་ཅིག་བྱེད་ཀྱི་འདུག་ཟེར་ནས་ཁོ་མྱངས་འདུག་ཟེར་ནས་ལབ་པ་ཡིན་ན། འོ་དེ་དེ་གཅིག་པ་རེད། སོ་སོ་ཤི་བ་ཡིན་པ་ངེས་བཞིན་དུ། སོ་སོ་ཤི་བ་ཡིན་པ་ཧ་མ་གོ། ཕ་ག་དེ་ཤི་གི་འདུག་ཟེར་ནས་ལབ་བསྡད་པ་ཡིན་ན། འོ་དེ་གཅིག་པ་རེད་ཟེར། འོ་དེ་ཟེར་གི། སྐྱོ་བྱ། སྐྱོ་བྱ་ཟེར་ན། ད་རང་ཉིད་འཆི་བདག་གཤིན་རྗེ་གིས་བསད་ཡ་རེད་ཟེར་ན་ཡང་འགྲིག་རེད། ཡང་ན་རྡུང་ཡ་བསད་ཡ་གཅིག་སྡུག་བསྔལ་གྱི་མྱོང་ཡ་མྱོང་བྱ། དེ་འདྲ་ཡིན་བཞིན་དུ། རང་ཉིད་སྐྱོ་བྱ་སྣ་བོར་ནས། རང་ཉིད་སྐྱོ་བྱ་དེ་རང་ཉིད་སྡུག་བསྔལ་མནར་བཞིན་དུ། ཨ་ནི་གཞན་གྱི་ལ་རང་དེ་རེད་ད། ད་རང་ཉིད་སྡུག་བསྔལ་མནར་ནས་གཞན་ལ་གང་ཡང་ཅིག་ཕན་མ་ཐོགས་བཞིན་དུ། ངས་གཞན་དག་ལ་སྡུག་བསྔལ་བྱས་ནས་གཞན་དག་ཤི་འགྲོ་ན་ཞེ་པོ་ཅིག་དོ་ཁུར་ཆེན་པོ་བྱེད་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་བསམ་བློ་བཏང་ཅིག་བཤད་བསྡད་པ་ཡིན་ན། དེ་སྤྱིར་བཏང་དངོས་ཡོད་ཀྱི་གནས་ཚུལ་དེ་ནི་ཁོ་ག་བླུན་པོ་གི་བསམ་བློ་བཏང་སྟངས་ཅིག་རེད། རེད་བ། སོ་སོ་གི་གནས་སྟངས་ག་འདྲ་ཡིན་པ་ཧ་མ་གོ་ནས། དེ་ཕ་ག་དེ་ད་རུང་ང་རང་སྐྱོ་བོ་ཡིན་ན་ཡང་ད་རུང་ཕ་ག་དེ་ང་རང་ལས་སྐྱོ་ཟེར་རེད་འདུག་བསམ་བསམ་ཞིག་ཡོད་རེད་བ། བསམ་བློ་བཏང་སྟངས་ཅིག་ཡོད་རེད། ང་རང་ལས་སྐྱོ་ཟེར་རེད་འདུག་བསམ་བསམ་ཞིག་འོ་དེ་འདྲ་ཅིག་རེད་ཟེར། རང་ཉིད་སྐྱོ་ཅིག་ཇི་ལྟར་བུ་རྣམས་སྨྲེ་མི་འགྱུར། དཔེར་ན་འདི་དེ་འདྲ་ཅིག་རེད་ཟེར་ད། བྲམ་ཟེ་ཟེར་མི་ཅིག་ཡོད་རེད་བ། རྒྱ་གར་བྲམ་ཟེ་གི་རིགས་ཟེར་གྱི་དེ་ཁོ་རིགས་ཀྱི་ང་རྒྱལ་ཆེན་པོ་ཡོད་རེད་ཟེར། རང་ཉིད་དཔེ་མཐོན་པོ་ཞེ་པོ་ཅིག་ཡིན་པ། དེ་ནི་གཞན་དག་ཚང་མ་གཡོག་པོ་ཡིན་པ་ཅིག་བསམ་བློ་བཏང་དགོས་ས་རེད་དྲན། རང་ཉིད་རེད་མ་གཏོགས་གཞན་རང་ལས་བྲམ་ཟེ་མ་ཡིན་པ་ཐམས་ཅད་བྲན་འདྲ་བོ་ཅིག་ད་ག་རེ་རེད་ཟེར་ན། ལྷ་ཚངས་པའི་གི་སྤྲུལ་པ་རེད་ཟེར། ཚངས་པའི་གི་བུ་རེད་ཟེར། བྲམ་ཟེ་དེ་ཚོ། དེ་ནས་འདི་ཚོ་ཚང་མ་བཟོ་མཁན་ཚངས་པ་རེད། དེ་ཡིན་དུས་ང་ཚོའི་བདག་པོ་འདྲ་བོ་ཅིག་བྲམ་ཟེ་མ་ཡིན་པ་གཞན་ཐམས་ཅད་དེ་གཡོག་པོ་འདྲ་བོ་ཅིག་དཔེར་ན་མི་ཚང་གཅིག་གི་ཅིག་ཡོད་ན་མི་ཚང་གཅིག་གི་ནང་མི་དངོས་གནས་དེ་ད་བདག་པོ་འདྲ་བོ་རེད་བ། མི་ཚང་དེ་གི་བཞག་འོང་ལ་གཡོག་པོ་དེ་ཚོ་ཚང་མ་དེའི་ཁོག་ཏུ་འོག་ལ་འདྲ་ཅིག་རེད་བ། དེ་ནང་བཞིན་བྲམ་ཟེ་གི་རིགས་དེ་ད་འཛམ་བུ་གླིང་གི་མི་ཚང་མ་གི་ནང་ནས་མཐོ་ཤོས་དེ་གཙོ་བོ་འདྲ་བོ་དེ། དེའི་འོག་ཚང་མ་དེ་ཁོང་ཚོ་གི་གཡོག་པོ་འདྲ་བོ་ཅིག་བསམ་བློ་བཏང་གི་རེད། དེ་ཡིན་དུས་བྲམ་ཟེ་ཁ་ཤས་དེ་འདྲ་ཡོད་རེད། ཡང་བྲམ་ཟེ་ཚང་མ་ཕྱུག་པོ་མ་རེད། ཁ་ཤས་ཡང་སྤྲང་པོ་དེ་འདྲ་ཡོད་རེད་བ། རྒྱུ་མེད་མཁན། ད་སྤྲང་པོ་དེ་འདྲ་ཁ་ཤས་གཡོག་པོ་བཞག་གི་རེད། མི་ཆེན་པོ་མི་ཚང་མ། ཁོ་བྲམ་ཟེ་ཁོ་རང་གཡོག་པོ་རེད། ཁོ་གཡོག་པོ་བྱེད་མཁན་དེ་གི་གཡོག་པོ་བྱེད་ཀྱི་ཡོད་རེད་དེ། ཁོ་རང་བསམ་ན་ག་རེ་དྲན་ཟེར་ན། ང་རང་མ་ཡིན་པའི་གཞན་དག་ཚང་མ་གཡོག་པོ་རེད་བསམ་དྲན་གྱི་ཡོད་རེད་བསམ། ང་རང་གཡོག་པོ་གི་ལས་ཀ་ཡི་ལས་ཀྱི་ཡོད་པ་ཧ་གོ་གི་མེད། ངས་གཡོག་པོ་བྱས་ནས་ཕ་གིའི་མི་ཚང་ཆེན་པོ་ཚོའི་ལས་ཀ་ལས་ཀྱི་ཡོད་པ་ཧ་གོ་མ་རེད། གཞན་དག་ཁོ་རིགས་ཀྱི་བསམ་བློ་བཏང་ནས་གཞན་དག་གཡོག་པོ་རེད་བསམ། ཁོ་དེ་འདྲ་ཞིག་བསམ་གྱི་ཡོད་རེད་བསམ། ང་རང་ལས་དམན་པ་རེད་བསམ། འོ་དེ་ག་ནང་བཞིན་གྱི་ད་འདི་བཤད་གི་ཡོད། བུ་ལ་སོགས་པའི་ཤི་སོང་ན་རང་ཉིད་ཀྱི་ཡང་ཤི་ཡི་རྒྱུ་རྐྱེན་དེ་འདྲ་ཡིན་པ། གནས་སྟངས་དེ་འདྲ་ཅིག་གི་ནང་དུ་གནས་བསྡད་ཡོད་པ་ཧ་མ་གོ། ཧ་མ་གོ་ནས་ཨ་ནི་ཕ་ག་དེ་ལ་མྱ་ངན་སྐྱིད་པོ་བྱས་ནས་ཕ་གི་ཤི་གི་ཡོད། ཕ་ག་དེ་རེད་མ་གཏོགས་པའི་གཞན་སུ་ཤི་རྒྱུ་མེད་པ་བཟོ་ལྟ་འདྲ། སོ་སོ་བུ་དེ་རེད་མ་གཏོགས་གཞན་དག་ཤི་རྒྱུ་མེད་པའི་བཟོ་ལྟ་འདྲ་བོ་ཞིག་བསམ་བློ་བཏང་ནས་ཕ་མ་ཚོ་ དེ་འདྲའི་བཤད་བསྡད་ན་གང་ལྟར་ཕན་ཐོགས་ཡོད་མ་རེད། བསམ་པ་སྐྱོ་པོ་བྱས་ནས་དེ་འདྲའི་བཤད་བསྡད་རྒྱུ་གི་ཕན་ཐོགས་མེད་པ་ཞིག་རེད། དེའི་རྐྱེན་གྱིས་ནི་རང་ཉིད་ཀྱི་འཆི་བ་བསྐུལ་བ་ཡིན་པ་ཤེས། ཨ་ནི་བུ་ལ་ཡིན་ན་ཡང་ཆོས་བྱས། འོ་དེ་འདྲ་བྱེད་དགོས་ཀྱི་རེད་གསུངས་ཀྱི་རེད། སྡུག་བསྔལ་མྱོང་བསྡད་རྒྱུ། སྡུག་བསྔལ་མྱོང་ནས་ངུ་ནས་བསྡད་བསྡད་པ་ཙམ་གྱིས་ཕན་ཐོགས་ཡོད་མ་རེད་ཟེར། ཇི་ལྟར་བུ་ནི་སྨྲེ་མི་འགྱུར། གང་ཚེ་འགའ་ཞིག་མ་དྲིས་པར། རང་ཉིད་བུ་གཞི་དེ་ཡི་ཚེ། མ་དྲིས་ཉིད་དུ་དེར་འགྲོ་བར། རིགས་པ་མི་འགྱུར་མ་ཡིན་ནོ། ད་ཡང་འདི་འདྲ་ཟེར་ནས། ཕ་མ་ཁ་ཤས་ཀྱིས་དེ་ནས་ངའི་བུ་སྤྱིར་བཏང་ད་དེ་འདྲ་ཡིན་ན་ཡང་ཁོ་ཤི་འགྲོ་དུས་ག་དུས་ཤི་གི་ཡོད་པ་ངས་རྩ་ནས་མགོ་ཚོས་མ་སོང་ཟེར། ཧ་གོ་མ་སོང་ཟེར། འདི་འདྲའི་མགྱོགས་པོ་ཤི་འགྲོ་གི་ཡོད་པ་དེ་ངས་རྩ་ནས་དྲན་པ་མེད། ཁོ་ཡུན་རིང་པོ་བསྡད་ཀྱི་རེད་བསམ་སོང་ཟེར། ཁོ་ཤི་ཁ་ལ་ང་ཤི་གི་ཡིན་ཟེར་དེ་སྔོན་ཟེར་གང་ཡང་ལན་འདྲ་བོ་སུ་གཅིག་གིས་མ་སོང་ཟེར། ཧོབ་ཏེ་ཁ་ངས་ཤི་གི་མ་རེད་བསམ་བཞིན་དུ་ཁོ་ཧོབ་ཏེ་ཁ་ཤི་འགྲོ་གི་རེད། དེ་ཡིན་དུས་ཁོ་དེ་འདྲ་བྱས་ནས་སྡུག་བསྔལ་བྱེད་ཀྱི་ཡོད་ཡོད་འདྲ་བོ་དེ་འདྲས་བསམ་ན་ཟེར་གི་རེད། གང་ཚེ་འགའ་ཞིག་མ་དྲིས་པར། རང་ཉིད་བུ་གཞི་དེ་ཡི་ཚེ། ད་དེ་བུ་ཟེར་གྱི་དེ་ཕ་མ་ལ་དང་པོ་ཚུར་སླེབས་དུས་ཡང་ཡོང་གི་ཡིན་ཟེར་ནས་བརྡ་གང་ཡང་རྒྱག་ཡོད་མ་རེད། ཁོ་གློ་བུར་དུ་ལས་ཀྱི་སྒོ་ནས་ཕ་མའི་གི་མངལ་ཁོ་རུ་སྐྱེས་ཡོང་གི་ཡོད་རེད་བ། ཚུར་ཡོང་དུས་ཡང་དང་པོ་ཉིད་ནས་ག་ལེར་ཡོང་གི་ཡིན་ཟེར་ནས་མ་ཡོང་སྔོན་ནས་ཆ་རྒྱག་མར་ཚུར་སླེབས་འོང་། དེ་ཕར་འགྲོ་དུས་ཡང་ཆ་མ་བྱས་ཁོ་རང་གཅིག་པོ་ག་ལེར་ཕར་ཆུད་སོང་རེད། དེ་ལ་ཞེ་དྲག་ཞེ་དྲག་གི་སྡུག་བསྔལ་ཞིག་ཡོང་གི་ཡོད་མ་རེད་ཟེར་གི་རེད། གང་ཚེ་འགའ་ཞིག་མ་དྲིས་པར། རང་ཉིད་བུ་གཞི་དེ་ཡི་ཚེ། མ་དྲིས་ཉིད་དུ་དེར་འགྲོ་བར། རིགས་པ་མི་འགྱུར་མ་ཡིན་ནོ། ཚུར་ཡོང་དུས་ཡང་ཡོང་གི་ཡིན་ཟེར་ནས་ཆ་རྒྱག་ནས་སླེབས་ཡ་མ་རེད། ཕར་འགྲོ་དུས་ཡང་ཁོ་དེ་ག་རང་རྒྱུག་འགྲོ་བ་ཡིན་ན་དེ་མི་རིགས་པ་ཅིག་མ་རེད་ཟེར་གི་རེད། ད་སྡུག་བསྔལ་བྱེད་རྒྱུ་མེད་པ་དེ་ལུགས་དང་མཐུན་པ་ཅིག་རེད་ཟེར་གོ། དེ་ག་རེ་རེད་ཟེར་ན། སྡུག་བསྔལ་བྱས་ན་ཕན་ཐོགས་མེད་པ་ཞིག་ཚུར་ཡོང་དུས་ཡང་མ་དྲིས་པ་རེད། ཕར་འགྲོ་དུས་ཡང་མ་དྲིས་ནས་རྒྱུག་འགྲོ་དུས་ཀུན་རྫོབ་ཀྱི་གནས་ཚུལ་ལ་དེ་ག་རང་རེད་ཟེར། ད་ཆོས་ཉིད་ཟེར་མི་སྦྱོར་བ། ཀུན་རྫོབ་ཀྱི་གནས་ཚུལ་ཆོས་ཉིད་ལ་སུ་གཅིག་བཟོ་ཐུབ་ཀྱི་མ་རེད་ད། ཆོས་ཉིད་ཀྱི་གནས་ཚུལ་དེ་ག་རང་ཡིན་དུས་ཆོས་ཉིད་ཀྱི་གནས་ཚུལ་དེ་དེ་འདྲའི་རང་ཁོ་གནས་ཚུལ་ཅིག་ཐོན་སོང་བ་ཡིན་ན་དེ་དེ་ག་རང་རེད། དེ་ལ་ཁོ་བཟོ་རྒྱུ་ཡོད་མ་རེད་བསམ། སྡུག་བསྔལ་བསགས་ཡ་ཡོད་མ་རེད། འོ་དེ་འདྲ་བྱས་ནས་གང་ལྟར་མྱ་ངན་བྱས་དེ་ནི་ཕན་ཐོགས་མེད་པའི་དོན་དག་བཤད་དགོས། མི་གཅིག་གིས་དཔེར་ན། དེ་ནས་ཡང་དེ་ཆང་ཁང་ཆང་ཁང་འགྲོ་ནས་སྐྱེད་མོས་ཚལ་ག་འདྲ་དེ་འདྲ་ཅིག་གི་ནང་དུ། དེ་ནས་རང་གི་ཆུང་མ་ཅིག་རག་པ་རེད་ཟེར། སྐྱེ་དམན་ཞིག་བུ་མོ་ཞིག་ཆུང་མ་ཅིག་རག་ནས་དེ་ག་བ་ནས་སླེབས་འོང་ཡིན་ག་ཡིན་པ་ཁོས་ཧ་གོ་གི་མ་རེད། ག་ནས་སླེབས་འོང་ཧོབ་ཏེ་ཁ་ཁོ་རང་ས་ཆ་དེ་འདྲའི་ཆང་ཁང་འགྲོ་ས་ཅིག་ནས་རག་ཡོང་བ་རེད། རག་འོང་ནས་ཁོ་གཉིས་མཉམ་དུ་བསྡད་ནས་ལོ་དང་ཟླ་བ་ག་ཚོད་འདྲ་བསྡད་ནས་ཉི་མ་གཅིག་ཡང་བརླག་ཚར་རེད་བུ་མོ་དེ། བརླག་ཚར་རེད། དེ་ཁོ་སེམས་ཁྲལ་བྱེད་རེད། ད་ཁོའི་སྐྱེ་དམན་བརླག་ཚར་འདུག་གང་ཡིན་ན་གང་ཡིན་ཟེར། དེ་ནས་མི་གཅིག་གིས་དྲིས་རེད། དེ་ཁྱོད་ག་དུས་རག་སོང་། ག་བ་ནས་སླེབས་སོང་། དེ་སྐྱེ་དམན་དེ་ག་ནས་རག་སོང་། ག་བ་སླེབས་ཡིན་ཁོ་ཧ་གོ་མ་སོང་ཟེར། ཕ་གི་ག་ཡི་སྐད་ཅིག་འདུག་ཁོས་ཁོ་གཉིས་དེ་འདྲ་ཅིག་ཐུག་སོང་ཟེར། ཁོ་རང་དང་པོ་ག་ནས་ཡོང་ཡིན་ཁོ་ཕ་ཡུལ་ག་ཡིན་ཁོས་རྩ་ནས་མགོ་ཚོས་གི་མེད་ཟེར། འོ་ད་ཁྱོད་རང་དང་པོ་ཚུར་ཡོང་དུས་ཡང་རྩ་ནས་ཧ་མ་གོ་བ་སླེབས་འདུག་ཕར་འགྲོ་དུས་ཡང་ཧ་མ་གོ་བ་འགྲོ་བ་རེད། དེ་དེ་ག་རང་ཁོ་ཆོས་ཉིད་རེད། དེ་སྡུག་བསྔལ་བྱེད་ཡ་ཡོད་མ་རེད་ཟེར། ད་དེ་ཁོ་ཀུན་རྫོབ་ཀྱི་གནས་ཚུལ་དེ་ག་རང་རེད། ཚུར་ཡོང་དུས་ཧ་གོ་ཡོང་ས་ཀྱི་ཧ་གོ་ན་ཕར་འགྲོ་དུས་དེ་ས་ཆ་དེར་འགྲོ་ཡ་རེད་བསམ་སོང་། ད་ཧ་གོ་ཡ་ཁོ་ཕ་ཡུལ་ག་ཡིན་ལུང་པ་ག་ཡིན་དེ་འདྲ་ཞིག་ཧ་གོ་ཡོད་ན་ཨ་ནི་དེ་འགྲོ་དུས་ཡང་ཁོ་དེ་ཕྱོགས་འགྲོ་ཡ་རེད་བསམ་སོང་ཞེས་བསམ་བློ་ཞིག་ཡོང་གི་རེད་བ། ཚུར་ཡོང་དུས་ག་བ་ཡོང་ཡིན་ཁོ་ག་ཡིན་གང་ཡིན་ཅི་ཧ་གོ་མ་རེད། ད་ཕར་འགྲོ་དུས་ཡང་ནི་ག་བ་ཡིན་ཧ་གོ་མ་རེད། ད་ཚུར་ཡོང་དུས་ཁོ་འོང་ས་ག་ཡིན་ཧ་མ་གོ་ན་ཕར་འགྲོ་ས་ག་བ་ཅི་ཡོད་ག་ཤེས། འོ་དེ་དང་གཅིག་པ། ད་སྤུ་གུ་ཟེར་གྱི་དེ་ཡང་ཚུར་ཡོང་དུས་ཡང་ལས་ཀྱི་དབང་གིས་ཁོ་གཅིག་གློ་བུར་དུ་འཁོར་འོང་བ་ཅིག་རེད། ཨ་ནི་ཕར་ཤི་འགྲོ་དུས་ཡང་ཁོ་ལས་ཀྱི་དབང་གིས་འཆི་འགྲོ་ཡ་ཅིག་རེད། དེ་ཀུན་རྫོབ་ཀྱི་གནས་ཚུལ་དང་དེ་ག་རང་རེད། དེ་བཟོ་བཅོས་རྒྱག་ཐུབ་ཀྱི་ཡོད་མ་རེད། དེ་གཅིག་བཟོ་བསམ་ན་བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དེ་འདྲའི་ཅིག་གི་དེ་ནི་བཟོ་མ་ཐུབ་ཡ་ཞིག་ལ་དཀའ་ལས་ཁག་པོ་བྱས་ནས་དེ་ལས་སྡུག་བསྔལ་བསགས་ཞེ་པོ་བྱས་བསྡད་པ་ཡིན་ན་ཕན་ཐོགས་མེད་པ་ཅིག་རེད། འོ་དེ་བཤད་ཡ་རེད། དེའི་ཕྱིར་དེ་ལས་སོ་སོ་མི་རྟག་པ་ཡིན་པ་དྲན། དེའི་རྐྱེན་པའི་གི་སྒོ་ནས་ཆོས་ཡག་པོ་སྒྲུབ། དེ་འདྲ་བྱེད་དགོས་ཀྱི་རེད། རིགས་པ་མི་འགྱུར་མ་ཡིན་ནོ། རིགས་པ་མི་འགྱུར། གཏི་མུག་ཆེ་ན་བུ་ཡིས་ནི། རྣམ་པར་རྟོག་པ་མེད་པ་ཟད། འདི་ཡིས་འགྲོ་བ་སྤྲོ་བ་ཉིད། དགོས་པ་བསྟན་པར་བྱེད་པར་འགྱུར། ད་གཅིག་བྱས་ན་ཁྱོད་རང་གི་བུ་ཤི་འགྲོ་བ་དེ་ཁྱོད་རང་གིས་ཧ་མ་གོ་བ་དེ། གཏི་མུག་གི་ཆེ་ན་ཟེར། སོ་སོ་གི་རྨོངས་པའི་དབང་གིས་བུ་འགྲོ་གི་ཡིན་ཟེར་ནས་བུ་འགྲོ་གི་ཡོད་པ་ཧ་མ་གོ་བ་རེད་མ་གཏོགས། གཅིག་བྱས་ན་ཁྱོད་རང་ལ་དེ་ནས་འགྲོ་གི་ཡོད་པ་དེ་ཁོ་གིས་བརྡ་སྤྲད་ཡ་རེད། གཏི་མུག་ཆེ་ན་བུ་ཡིས་ནི། རྣམ་པར་རྟོག་པ་མེད་པ་ཟད། འདི་ཡིས་འགྲོ་བ་སྤྲོ་བ་ཉིད། དགོས་པ་བསྟན་པར་འགྱུར་བ་ཞིག་ག་རེ་རེད་ཟེར་ན། དགོས་པ་ཟེར་ན་བུ་གི་ལུས་དེ་རང་བཞིན་དུ་རྒན་གོག་ཆགས་དགོས་ཀྱི་ཡོད་མ་རེད། ད་བུ་གི་ལུས་དེ་རེ་རེ་བཞིན་དུ་འགྱུར་འགྲོ་གི་ཡོད་རེད་བ། འགྱུར་འགྲོ་དུས་ཡ་གསར་པ་གསར་པ་དེ་རྙིང་པ་རྙིང་པ་རལ་འགྲོ་གི་ཡོད་རེད་ཟེར། དང་པོ་གཟུགས་པོ་ཆུང་ཆུང་གསར་པ་དེ་ཏོག་ཏོག་ཙམ་ཡ་རྙིང་པ་ཆགས་འགྲོ་གི་ཡོད་རེད། ཅ་ལག་ཡིན་ན་ད་དེ་ཁ་ལག་འདྲ་བོ་ཉི་མ་གཅིག་ཁ་ལག་བརྒྱབ་དུས་དེ་དུས་ཚོད་ཏོག་ཙམ་ཡོལ་སོང་ན་རྙིང་པ་ཆགས་འགྲོ་གི་འདུག་བ། རྙིང་པ་ཆགས་འགྲོ། ཉི་མ་གཅིག་གི་སྒོ་ནས་ཨ་ནི་དཔེ་རྙིང་པ་རྙིང་པ་ཆགས་འགྲོ་གི་འདུག་དེ་ག་ནང་བཞིན་གྱི་གཟུགས་པོ་དེ་འགྱུར་འགྲོ་དུས་ཏོག་ཡ་རྙིང་པ་ཆགས་འགྲོ་གི་རེད། དེ་འདྲའི་ཆགས་འགྲོ་བ་ཡིན་དུས་ཁོ་ཤི་གི་ཡིན་ཟེར་བརྡ་སྟོན་གི་ཡོད་རེད། དེ་རེད་བ། སུ་ཡིན་ན་ད་ག་ག་ལེ་ག་ལེ་ག་ལེ་འགྱུར་འགྲོ་རེད། འགྱུར་འགྲོ་ག་ལེ་ག་ལེ་འགྱུར་འགྲོ་ཁོ་ཅིག་ཡར་རྫོགས་འགྲོ་ཤི་འགྲོ་གི་ཡོད་རེད་བ། དཔེར་ན་མཆོད་མེ་འདྲ་བོ་ཅིག་ཡིན་ན། མཆོད་མེ་ཡིན་ན་ལྟ་དང་མཆོད་མེ་དེ་ཁོ་རིམ་པ་བཞིན་དུ་སྣུམ་ཞེ་དྲག་མི་འདུག་ད་ཤི་ཡ་ཡོད་པ་གྲ་སྒྲིག་བྱེད་དགོས་དེ་ཧ་གོ་དགོས་པས། ཁ་ཤས་ཀྱིས་མཆོད་མེ་མ་ཤི་བར་དུ་རྩ་ནས་མི་ལྟ། ཤི་སོང་ན་དེ་ནས་འོ་མཆོད་མེ་ཤི་ཚར་དུས་ཁོ་རང་ཧ་གོ་མ་སོང་ཟེར་ལབ་གི་རེད། དེ་ག་ནང་བཞིན་མི་སུ་ཡིན་ན་ཡང་ཤི་བ་བརྡ་བཏང་གི་ཡོད་རེད། ཤི་བ་བརྡ་བཏང་གི་ག་རེ་རེད་ཟེར་ན་ཁོ་གཅིག་འགྱུར་འགྲོ་གི་ཡོད་རེད། འགྱུར་ནས་རིམ་པས་རིམ་པས་རིམ་པས་སྐྱེས་ནས་ཤི་བ་བར་དུ། ད་ལོ་100ཟེར་གྱི་བསྡད་ཡ་ཡོད་ན་ལོ་20རེད་ཚར་ན་དེ་ནི་ལོ་20ཟེར་གྱི་འགྲོ་ཚར་རོ། ད་ཡ་ཇེ་ཐུང་ཇེ་ཐུང་ཇེ་ཐུང་འགྲོ་གི་ཡོད་རོ། འོ་དེ་བརྡ་སྟོན་གི་ཡོད། ད་རྒས་པ་སྟོན་པ་བྱེད་པར་འགྱུར། རྒས་པ་སྟོན་པ་བྱེད་པར་འགྱུར། ད་འདི་དེ་ཟེར་གི་ཡོད་རེད། འདི་དེ་ནི་བུ་གཅིག་ཡོད་རེད་ཟེར། ནག་མོ་གཅིག་ལ་བུ་རྩ་ཆེན་པོ་ཞིག་ཕ་རྩ་ཆེན་པོ་ཞིག་ཡོད་རེད། དེ་ནི་དེ་བྱས་ཏེ་ཕ་རི་ལ་ཤིང་འདྲ་ཁོ་ཁུ་བ་ཁོ་འགྲོ་གི་ཡོད་རེད། དེ་ནས་བུ་ཁོ་ཡང་འགྲོ་གི་ཡིན་ཟེར་གི་རེད། བུ་ཁོ་འགྲོ། བུ་ཁོ་སྐྱིད་པོ་ཡོད་ནོ་ཤག་གི་རེད་རེད། ད་ཡ་ཟེར་ནས་ནི་ཕ་གི་འགྲིག་གི་རེད་ཟེར་ཁོ་གཉིས་འགྲོ་གི་རེད། ད་འགྲོ་ནས་ཕ་གི་འཁོར་བ། ཁོ་བུ་ཁོ་ནི་ལས་སླ་པོ་ཡོད་དཀའ་ལས་ཁག་པོ་རེད། ཁོ་དཀའ་ཁོ། དེ་ནས་ཁོ་དཀའ་ལས་ཁག་ངོ་དེ་འདྲ་ཞིག་གི་རེད། སྡུག་བསྔལ་མྱོང་གི་རེད། ཨོ་དཔེ་དེ་བཞིན་དུ་རེད། ག་རེ་རེད་ཟེར་ན། སྡུག་བསྔལ་ཡོད་པ་དེ་ཧ་གོ་གི་ཡོད་མ་རེད། ཁོ་སྡུག་བསྔལ་ཡོད་པ་དངོས་གནས་བྱས་ན་ཁོ་ཕ་གིར་འགྲོ་ན་ཤིང་ཁུར་ན་ལས་སླ་པོ་མེད་པ་ཤེས་དགོས་ཀྱི་ཡོད་རེད། དཀའ་ལས་ཡོད་པ། ཤིང་ཁུར་ན་ལས་སླ་པོ་ཡོད་ནོ་ཤ་ནི་འགྲོ་གི་རེད། གཞི་ནས་ཁོ་འོང་རེད་ནས་གཞི་ནས་དཀའ་ལས་ཁག་དཀའ་ལས་ཁག་ནི་དེ་སྡུག་བསྔལ་མྱོང་མྱོང་གི་རེད། འོ་དེ་ག་ནང་བཞིན་གྱི་མི་ཟེར་གྱི་དེ་ཁོ་རིམ་པས་བཞིན་དུ་འགྱུར་འགྲོ་དེ་ཤི་ཡ་ཡིན་པ་ངེས་ཅན་རེད། ཡིན་ན་ཡང་ཤི་ཉིན་པོ་བར་དུ་ཧ་གོ་དགོས་ཡོད་མ་རེད། ཤི་བ་ཡིན་པ་བརྡ་བཏང་དགོས། དཔེར་ན་ལས་ཀ་བྱེད་ག་རྒྱུགས་ཟེར་ན། དཀའ་ངལ་མྱོང་གི་ཡོད་པ་བརྡ་བཏང་གི་ཡོད་ད། ཁོ་ལ་དཀའ་ངལ་ཡོད་པ་ད་ལས་ཀ་ཁག་པོ་དཀའ་ལས་ཁག་པོ་ཞིག་བྱེད་ག་འགྲོ་དགོས་ཀྱི་ཡོད་ན་སྡུག་བསྔལ་ཡོད་པ་ད་ལྟ་ནས་ཧ་གོ་དགོས་ཀྱི་ཡོད། ཡིན་ན་ཤེས་ཀྱི་མ་རེད། ད་ཁ་ཤས་སྤོ་བོ་སྐྱིད་པོ་ཡིན་ཙང་ལས་ཀ་ལས་མ་མྱོང་མཁན་སྐྱིད་པོ་འདྲ་བོ་ཡོད་མ་ཤག་འགྲོ་གི་རེད་བ། ད་ཕ་ནས་འགྲོ་སོང་དོ། དེ་ནས་དཀའ་ལས་མྱོང་བ་རེད། ང་ཚོ་དེ་ཡོད་བ། འོང་ད་དེ་འགྲིག་འདུག་དེ་བྱས། དེ་བྱས། གཏི་མུག་ཆེ་རྣམས་བུ་ཉིད་ཀྱིས། རྣམ་པར་རྟོག་པ་མེད་པར་ཟད། འདི་ཡིས་འགྲོ་བ་སྐྱོ་བ་ཉིད། རྒས་པ་སྟོན་པར་བྱེད་པར་འགྱུར་ཟེར། དེ་བྱས། ཇི་ལྟར་ཕ་ལ་བུ་སྡུག་པ། དེ་ལྟར་དེ་ལ་སྐྱེས་མ་ཡིན། འཇིག་རྟེན་འདི་ནི་འོག་ཏུ་འགྲོ། དེ་ཕྱིར་མཐོ་རིས་དག་མཐོ་རིས་ཀྱང་རྙེད་དཀའ་ཞེས་བྱ་བ་སྟེ། དཔེའང་ཚུལ་ཇི་ལྟར་ན། ཕ་ལ་བུ་སྡུག་པ་ཟེར། ཕ་ལ་བུ་སྡུག་པ་ཟེར་དུས་ཕ་ཡི་གི་བུ་ལ་བརྩེ་བ་ཡོད་པ་ལྟར་དུ་ཟེར་གྱི་ཡོད་རེད་ད། ཕ་ཡི་གི་བུ་ལ་སྡུག་པ་ཟེར་ན་སྡུག་པ་ཡིད་འོང་བ། དེ་ག་ནང་བཞིན་གྱི་མ་ཡིན་ན་རེད། ཕ་ཡིན་ན་རེད། ད་ཕ་མ་གི་སྤུ་གུ་ལ་སྡུག་པ་ཡིད་དུ་འོང་བ་ཅིག་བརྩེ་བ་ཆེན་པོ་ཡོད་རེད། དེ་ལྟར་དེ་ལ་སྐྱེས་མ་ཡིན་ཟེར་དུས། དེ་ནང་བཞིན་གྱི་བུ་གི་ཕ་མ་ལ་བརྩེ་བ་ཡོད་པ་མ་ཡིན། རེད་བ། བུ་གི་ཕ་མ་ལ་བརྩེ་བ་རྩ་ནས་ཡོད་མེད་ཟེར་གྱི་ཡོད་མ་རེད་ད། ཡིན་ན་ཡང་ཕ་མ་གི་བུ་ལ་བརྩེ་བ་ཡོད་པ་ནང་བཞིན་བུ་གི་ཕ་མ་ལ་བརྩེ་བ་བཞག་ཐུབ་ཀྱི་མ་རེད་ཟེར། ཕ་མ་གི་བུ་ལ་བརྩེ་བ་ཡོད་པ་ནང་བཞིན་གྱི་བུ་གི་ཕ་མ་ལ་བརྩེ་བ་བཞག་ཐུབ་དེ་ཙམ་ཡོད་མ་རེད། ཇི་ལྟར་ཕ་ལ་བུ་སྡུག་པ། དེ་ལྟར་དེ་ལ་སྐྱེས་མ་ཡིན། དེ་ལྟར་དེ་ལ་སྐྱེས་མ་ཡིན། འཇིག་རྟེན་འདི་ནི་འོག་ཏུ་འགྲོ། དེ་ཕྱིར་མཐོ་རིས་ཀྱང་རྙེད་དཀའ། ད་འདི་ག་རེ་རེད། འོག་ཏུ་འགྲོ་ཟེར་དུས་ཕ་མ་ཚོ་གོང་ནས་ཡོད་རེད་བ། ཆེ་རེད་བ། སྤུ་གུ་ཚོ་ཆུང་རེད་བ། དེ་ཡིན་དུས་ཕ་མ་དེ་གིས་སྤུ་གུ་དེ་ལ་བརྩེ་བ་ཞེ་པོ་ཡོད་རེད། སྤུ་གུ་དེ་གིས་ཕ་མ་ལ་ཡ་དེ་ཙམ་ཅིག་ཡོད་མ་རེད། ཡང་དེ་གི་ཁོ་སྤུ་གུ་དེ་ཕ་མ་ཆགས་འོང་ར། སྤུ་གུ་དེ་ཕ་མ་ཆགས་འོང་། ཁོ་ཕ་མ་ཆགས་ཁོའི་འོག་གི་ཡང་ཁོ་རང་སྤུ་གུ་དེ་ལ་ཁོ་རང་གི་ཡང་བརྩེ་བ་ཞེ་པོ་ཡོད་རེད། ཡང་དེ་གི་སྤུ་གུ་དེ་གིས་ཡང་ཕ་མ་ལ་དེ་ཙམ་ཅིག་ཡོད་མ་རེད། ཡང་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ཁོ་འགྱུར་འགྲོ་གི། མི་རིགས་རེ་རེ་རེ་བྱས་ནས་མར་འགྲོ། རྒན་པ་དེ་ཚོ་ཕ་མ་དེ་ཚོ་གི་སྤུ་གུ་མར་བརྩེ་བ་ཡོད་པ་ནང་བཞིན་སྤུ་གུ་དེ་ཚོ་གི་ཡར་བརྩེ་བ་དེ་ཚོ་བཞག་ཐུབ་ཀྱི་ཡོད་མ་རེད། དེའི་ཕྱིར་ན་དེ་བྱས་ན་དངོས་གནས་བྱས་ན་ཕ་མ་བཀའ་དྲིན་ཆེན་པོ་རེད་བ། ཕ་མ་བཀའ་དྲིན་ཆེན་པོ་ཡིན་དུས་ཕ་མ་ལ་སྤུ་གུ་ལ་མར་བརྩེ་བ་ཡོད་པ་ལས་ཀྱང་སྤུ་གུ་གི་ཕ་མ་ལ་ཡར་བརྩེ་བ་ཆེ་བ་བཞག་དགོས། ག་རེ་ཕ་མ་གི་སྤུ་གུ་ལ་དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡོད་རེད། ཕ་མ་གི་སྤུ་གུ་ལ་ཕ་མ་ལས་བཀའ་དྲིན་ཆེ་བ་སུ་ཡོད་རེད་འཇིག་རྟེན་གྱི་སྟེང་ལ། དེ་བྱས་དུས་བཞག་དགོས་ཀྱི་ཡོད་རེད་དེ་དེ་འདྲས་བཞག་ཐུབ་ཀྱི་ཡོད་མ་རེད་སྤུ་གུ། དེ་བཞག་མི་ཐུབ་པའི་རྒྱུ་མཚན་གྱི་སྒོ་ནས་ཨ་ནི་འོག་ལ་འོག་ཏུ་འགྲོ་གི་ཡོད་སོང་། མར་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 འགྲོ། མར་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 འགྲོ་དུས་ད་མི་ཡིན་ན་ཡང་དེ་ནི་མི་ལས་དུད་འགྲོ་དུད་འགྲོ་ལས་དམྱལ་བ་མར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 ་འགྲོ་གི་ཡོད་རེད་བ། མར་ཆུང་རུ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 ་འགྲོ་གི་ཡོད་རེད་བ། དངོས་གནས་བྱས་ན་ཡར་བརྩེ་བ་ཆེ་རེད། ཡར་བཞག་དགོས་ཀྱི་ཡོད་དེ་ཡར་བཞག་མ་ཐུབ་པ་བྱས་ནི་མར་བརྩེ་བ་ཆེ་བ་རེད། ཡར་ཆེན་པོ་བཞག་མ་ཐུབ། དེ་འདྲ་བྱས་དེ་ཡི་གི་ཆོས་ཉིད་འདྲ་བོ་ཅིག་གི་དེ་ནི་མར་འོག་འགྲོ་གི་ཡོད་རེད། དེ་ཟེར་གི་ཡོད་རེད་ད། འོག་ལ་འགྲོ་བ་ཡིན་དུས་དེ་རེད། དེ་ཕྱིར་མཐོ་རིས་ཀྱང་རྙེད་དཀའ། མཐོ་རིས་ཀྱི་ལྷ་མི་གི་ལུས་རྟེན་ཀྱང་རྙེད་དཀའ་བ་རེད། མར་འགྲོ་བསྡད་ཡ་ཅིག་རེད་མ་གཏོགས། དེ་ཁོ་འཇིག་རྟེན་གྱི་ཆོས་ཉིད་འདྲ་བོ་ཅིག་རེད། དཔེར་ན། དྲིལ་བུ་གི་སྐད་ཅིག་ཡིན་ན་ཟེར། དཔེར་ན་ཁྱོད་ཚོ་ཏིང་ཤག་འདྲ་བོ་བརྡུངས་ན་ཧ་གོ་ར། ཏིང་ཤག་ནི་འདི་འདྲས་ཅིག་བརྡུང་བ་ཡིན་ན་དང་པོ་སྐད་ཆེན་པོ་རྒྱབ་དགོས་པ་ཏིང་ཟེར། དེ་ནས་སྐད་ག་ལེ་ཆུང་ཆུང་ཅིག་དེ་ཕར་སྐད་དེ་ཡལ་འགྲོ་འདུག་ཡལ་འགྲོ་འདུག་འོ་དེ་ག་ནང་བཞིན་རེད། དཔེར་ན། སྤུ་གུ་གིས་དེ་ནས་རང་གི་ཕ་མ་ལ་བརྩེ་བ་ཡོད་པ་ནང་བཞིན་སྤུ་གུ་གི་ཕ་མ་གི་ཕ་མ་ལ་ཡང་སྤོ་བོ་རྨོ་མོ་ལ་ཡང་དེ་སྲིད་བརྩེ་བ་བཞག་ཐུབ་ཀྱི་ཡོད་མ་རེད། དེའི་གོང་མ་གོང་མ་ཡར་ཡར་ཡར་བྱས་ནས་དེ་ནས་ཀོ་ཅིག་སྤོ་བོ་རྨོ་མོ་མི་རིགས་ཁ་ཤས་རྫོགས་སོང་དུས་ཚོད་ལ་ཡར་རྩ་ནས་ཁོ་རང་འབྲེལ་བ་མེད་པ་འདྲ་བོ་ཞིག་ཆགས་འགྲོ་གི་ཡོད་རེད། ཞེ་དྲག་གི་ཧ་མ་གོ་ཡ་འདྲ་བོ་ཞིག་གཉེན་ཚན་གྱི་འབྲེལ་བ་མེད་པ་འདྲ་བོ་ཞིག་འོ་དེ་ནང་བཞིན་རེད་ཟེར། གང་ཚེ་རྗེས་སུ་མི་མཐུན་པ། འགའ་ཡང་སྡུག་ཅེས་ཡོད་མིན། འགའ་ཡང་སྡུག་ཅེས་བྱ་ཡོད་མིན། དེ་ཚེ་ཆགས་པ་མཚུངས་དང་ནི། འདྲ་བ་འབའ་ཞིག་སྐྱེས་པ་ཟེར། ད་འདི་བཤད་ཀྱི་རེད། ད་གང་ཚེ་རྗེས་སུ་མི་མཐུན་པའི། འགའ་ཡང་སྡུག་ཅེས་མིན། ད་ཕྱོགས་གཅིག་ནས་བཤད་ན། ཕ་མ་དང་སྤུ་གུ་གི་བརྩེ་བ་ཟེར་གྱི་དེ་ག་འདྲ་ཡོང་གི་འདུག་ཟེར་དུས། རྗེས་སུ་མཐུན་མི་མཐུན་ཟེར་དུས་སོ་སོ་གི་མཐུན་པོ་ཡོད་མི་ཡོད། ཕ་མ་གི་སྤུ་གུ་མང་པོ་ཡོད་ན་ཡང་། སྤུ་གུ་གཅིག་ལས་ཡང་གཅིག་སོ་སོ་གི་བློ་དང་མཐུན་པ། སྤུ་གུ་ལས་ཀ་ཡག་པོ་བྱེད་རོགས་བྱེད། སོ་སོ་ལ་ཕན་ཐོགས་པ་ཡིན་ན་ཕ་མ་གིས་དེ་ལ་བརྩེ་བ་ཆེ་བ་བྱེད་པ། སོ་སོ་ལ་ཕན་མ་ཐོགས་ན་དེ་སྤུ་གུ་དེ་ལ་ཡང་བརྩེ་བ་དེ་ཙམ་མེད་པ། སོ་སོ་གི་ཉེ་ས་བརྗོད་ལ་སོ་སོ་གི་འབྲེལ་བ་ཡོད་ས་སྤུ་གུ་དེ་ལ་ཨ་ནི་བརྩེ་བ་ཆེན་པོ་བྱེད། སོ་སོ་གི་འབྲེལ་བ་དེ་ཙམ་མེད་ས་དེ་སྤུ་གུ་དེ་ལ་བརྩེ་བ་དེ་ཙམ་མེད་པ་ཞིག་ཆགས་བསྡད་ཀྱི་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ན། སོ་སོ་ལ་གཙོ་བོ་དེ་སོ་སོ་གི་སོ་སོ་ཐུག་ཡོད་ད། ཆགས་པའི་དབང་གིས་ཉོན་མོངས་པའི་དབང་གིས་སོ་སོ་གི་ཆགས་པའི་དབང་གིས་ཨ་ནི་བརྩེ་བ་བྱེད་ཀྱི་ཡོད་རེད་མ་གཏོགས་ཆགས་པ་མེད་པ་ལྷད་མེད་པའི་གི་བརྩེ་བ་ཟེར་རྒྱུ་དེ་དཔེ་དཀའ་ལས་ཁག་པོ་རེད། ཉོན་མོངས་པ་མེད་པའི་གི་ལྷད་མེད་ཀྱི་བརྩེ་བ་ཟེར་རྒྱུ་རེད། དེ་དཔེ་དཀའ་ལས་ཁག་པོ་ཞིག་རེད་ཟེར་གྱི་ཡོད། དེ་ག་འདྲ་རེད་ཟེར་ན། རེད་བ། གང་ཚེ་རྗེས་སུ་མི་མཐུན་པ། འགའ་ཡང་སྡུག་ཅེས་བྱ་ཡོད་མིན། རྗེས་སུ་མི་མཐུན་ཟེར་དུས་ཕ་མ་ཁ་ལ་རྩ་ཉན་རོགས་མི་བྱེད་མཁན་སྤུ་གུ་ཡོད་རེད་བ། ཕ་མ་ཁ་ལ་མ་ཉན་ནས་ཕ་མ་ལ་སྤུ་དང་ཕྱིན་ཅི་ལོག་བྱས་ཁ་ལན་སྤྲད། ད་ཅི་སྡུག་སྡུག་བྱེད་མཁན་དེ་གི་ཕ་མ་ལ་དེ་གི་སྤུ་གུ་དེ་ལ་ཡང་བརྩེ་བ་བཞག་རོགས་བྱེད་གི་ཡོད་མ་རེད། ཕ་མ་དེ་སྤུ་གུ་ལ་ཡང་དགའ་བོ་བྱེད་གི་ཡོད་མ་རེད། འགའ་ཡང་སྡུག་ཅེས་ཡོད་མིན། དེ་ཚེ་ཆགས་པ་མཚུངས་དང་ནི། འདྲ་བ་འབའ་ཞིག་མིན། དེ་ཡིན་དུས་དེ་ཡང་ད་བསམ་བློ་ཡག་པོ་ཞིག་བཏང་ན་ཕ་མའི་གི་བརྩེ་བ་ཟེར་རྒྱུ་དེ་ཡང་ཚོང་ནང་བཞིན་རེད་འདུག་ཕ་མ་གི་སྤུ་གུ་བརྩེ་བ་སྤུ་གུ་ཕ་མ་ཚོང་ཟེར་རྒྱུ་དེ་སོ་སོ་ལ་ཁེ་བཟང་ཅིག་རག་ན། ཁེ་བཟང་ཅིག་རག་ན་དེ་ནི་ཡང་ཕར་གཅིག་སྤྲད་དགོས་རེད། ཅ་ལག་ཅིག་སྤྲད་དགོས་རེད། སོ་སོ་ཁེ་བཟང་ཅིག་མ་རག་ན་ཅ་ལག་སྤྲད་གི་མ་རེད། དེ་ག་ནང་བཞིན་གྱི་ཕ་མ་གི་ཡང་སྤུ་གུ་གི་ལས་ཀ་ལས་སྤུ་གུ་ཡག་པོ་ཅིག་ཡོད་ན་དེ་ལ་བརྩེ་བ་ཡག་པོ་བྱེད། སྤུ་གུ་སྡུག་ཅག་ཅིག་ཡོད་ན་དེ་ལ་བརྩེ་བ་མི་སྤྲད་པ་དེ་འདྲ་བྱས་ན་ཚོང་ནང་བཞིན། ཚོང་རྒྱབ་པ་ནང་བཞིན་རེད་འདུག་ཟེར། འདྲ་བ་འབའ་ཞིག་ད་འདི་རེད་ད། དཔེར་ན་དེ་རྒྱལ་པོ་ཞིག་རེད་ཟེར། རྒྱལ་པོ་ཞིག་རྒྱལ་པོ་ཞིག་ལ་བུ་བརྩེ་བ་ཆེན་པོ་ཁོ་དཔེ་ཁོ་རང་རྩ་ཆེན་པོ་ཡིན་པ་བུ་ཞིག་ཡོད་རེད་ཟེར། བུ་དེ་ཡོད་དུས་བུ་དེ་ཕྱི་ལོགས་ཀྱི་འགྲོ་དུས་བློན་པོ་ཚོ་གཅིག་ལས་ཀ་རེད། བུ་དེ་ཤི་ཤོར་འདུག་བ། ཤི་སོང་འདུག་བ། བུ་དེ་ཤི་འགྲོ་དུས་ད་རྒྱལ་པོ་ལ་ལབ་ཕོད་ཀྱི་མ་རེད། ད་རྒྱལ་པོ་ལ་ལབ་ན་ད་དཔེ་རྩ་ཆེན་པོ་ཞིག་རེད། རྒྱལ་པོ་གི་ད་དཔེ་ང་ཚོ་བཀའ་ཆོས་ཆེན་པོ་རག་རེད་བསམ། དེ་ཁོ་ཚོ་ཐབས་ཤེས་ཤིག་བྱས་ནས་རྒྱལ་པོ་ལ། ད་རྒྱལ་པོ་ལ་ལབ་ནས་ད་བུ་དེ་དཔེ་སྡུག་ཅག་ཆགས་འདུག་པ་ལག་ཆགས་འདུག་གང་ལྟར་མི་བསད་གི་འདུག་རྐུན་མ་རྐུ་གི་འདུག་ཐ་ན་རྒྱལ་པོ་ཁྱོད་རང་ཡིན་ན་ཡང་གཞུག་མ་ད་ཁོས་ཡག་པོ་བཟོ་ས་མ་རེད། དེ་འདྲའི་ཕྱིན་ད་ཞེ་པོ་ཅིག་རྒྱལ་པོ་ལ་ཞུ་བ་རེད། དེ་ཤེས་དུས་རྒྱལ་པོ་སྤྲོ་ལངས་ཐག་ཆོད་ནས་ད་ཁོ་བུ་བསད་ག་འགྲོ་གི་ཡིན་ཟེར་ནས་ཨ་ནི་དམག་ཁྲིད་ནས་འགྲོ་རེད། ཁོ་ཕར་འགྲོ་རེད། ད་གཞི་ནས་འོ་བུ་དེ་ཁོ་རང་འགྲོ་སྟངས་མ་དྲན་ཤི་སོང་འདུག་ཟེར། ཤི་སོང་འདུག་དེ་ནས་རྒྱལ་པོ་དགའ་ཐག་ཆོད་ནས་ཁོ་དཔེ་ཚུར་ཡོང་ནས་རྔ་དང་སྒྲོ་ཁྲ་དེ་འདྲ་ཞིག་རེད་ཟེར། ད་དེ་འདྲ་ཞིག་མ་བྱས་ནས་བུ་དེ་དེ་ག་སེ་ཤི་སོང་ཟེར་ན། དེ་ནས་རྒྱལ་པོ་མྱ་ངན་ཞེ་པོ་བྱུང་ར། ཁོ་དཔེ་དཀའ་ངལ་ད་བུ་རྩ་བརྩེ་བ་ཞེ་པོ་བྱུང་ར། ཁོ་དེ་ནས་བློན་པོ་དེ་ཚོ་བསད་རྡུང་ག་རེ་ཡིན་ན་ཁོས་ཅི་བྱེད་རེད། ཡིན་ན་ཡང་བློན་པོ་ཚོ་ཐབས་མཁས་ཀྱི་སྒོ་ནས་ད་དེ་འདྲ་ཞིག་ཡོང་དུས་རྒྱལ་པོ་བུ་ཤི་ན་དགའ་ནས་དཔེ་དེ་ཁོ་རང་གི་དཔེ་ནས་ཕ་ནས་ཐུགས་སྤྲོ་གཏོང་དེ་འདྲ་ཞིག་རེད་ཟེར། ཨོ་དཔེ་འདི་འདྲ། ད་རང་གི་རྗེས་སུ་མཐུན་པ་ཞིག་བྱུང་ན་བུ་ལ་བརྩེ་བ་བྱེད་གི། རང་གི་རྗེས་སུ་མ་མཐུན་པ་ཞིག་བྱུང་ན་སྤུ་གུ་ལ་བརྩེ་བ་བྱེད་གི་མ་རེད། ད་ཕ་མ་གི་ཡང་རང་དང་ཁ་ལ་ཉན་ཡག་པོ་ཞིག་མེད་གི། རང་ལ་རྩ་ནས་མ་ཉན་མཁན་མ་ལོ་མ་ངན་བྱེད་མཁན་ཞིག་ཡིན་ན་དེ་ནི་ཕ་མ་གི་ཡང་བརྩེ་བ་བཞག་གི་མ་རེད། དེ་ག་རེ་ཚོང་ནང་བཞིན། ཕ་མ་གི་སྤུ་གུ་བརྩེ་བ་དེ་དངོས་གནས་བྱས་ན་ཚོང་པ་ཚོང་ནང་བཞིན་ཞིག་རེད་འདུག་ཟེར། འདྲ་བ་འབའ་ཞིག་སྐྱེས་པ་ཟེར། ད་ག་འདུག་ད་འདི་ན་གཅིག་བྱས་དེ་ནི་བཞག་བྲལ་བས་བསྐྱེད་པའི་སྡུག་བསྔལ་ནི། མི་རྣམས་སྙིང་ལས་ འབྲུ་ལྡོག་སྟེ། ཆགས་པའང་སྡུག་བསྔལ་བྲལ་བ་ཡིན། མཚུངས་པས་མི་བརྟན་པ་ཉིད་དུ། ད་འདི་ཟེར་གི་ཡོད་ཡང་། བྲལ་བས་བསྐྱེད་པའི་སྡུག་བྲལ་བས་ཟེར་དུས་ཕ་མ་དང་ཁ་བྲལ་འགྲོ་བ་ཞིག་ཡོད་རེད་བ། ཕ་མ་དང་ཁ་བྲལ་ནས་ནི་སྡུག་བསྔལ་སྐྱེ་ཡ་ཞིག་ཡོད་རེད་བ། ད་ཕ་མ་གིས་བུ་ཁ་བྲལ་ནས་ཤི་ཡ། བུ་གིས་ཕ་མ་ཁ་བྲལ་ནས་ཤི་འགྲོ་ཡ་སྡུག་བསྔལ་དེ་ནི་མི་རྣམས་སྙིང་ལས་འགྱུར་ལྡོག་སྟེ། དེ་འདྲའི་གི་སྡུག་བསྔལ་དེ་དཔེ་འགྱུར་གྱི་ཡོད་པ་ཅིག་རེད། བརྟན་པོ་ཅིག་མ་རེད་ཟེར། མི་ལ་སྙིང་ལས་ཀྱི་མྱུར་དུ་འགྱུར་ནས་ལྡོག་འགྲོ་བ་ཅིག་ག་རེ་རེད་ཟེར་ན། ཁོ་ལ་ཁོ་རང་ཅིག་ཁེ་ཕན་ཐོབ་མ་ཐོབ་ཅིག་དགོས་ནས། ཕ་མ་དང་བྲལ་ནས་ཤི་འགྲོ་ཡ་དེ། གཞུག་ལ་ཁོ་སྐྱིད་པོ་འདྲ་ཞིག་རེད་སོང་ན། ཕ་མ་ཤི་བའི་གི་རྐྱེན་བྱས་ནས། དཔེར་ན་ཁ་ཤས་དམག་མི་ནང་ཕ་མ་ཤི་འགྲོ་གི་འདུག་དེ་འདྲའི་ཤི་ནས་དམག་མི་ནང་ད་པེ་ཤ་མང་པོ་རག་འོ་ར། དེ་འདྲའི་ཤི་ད་དེ་ཤི་རྒྱུ་དེ་རེད་འདུག་བསམ། ང་པེ་ཤ་མང་པོ་རག་ནས་ང་རང་སྐྱིད་པོ་རེད་འདུག་བསམ་བསམ། ཡོ་དེ་འདྲའི་ཡོང་གི་རེད་ཁ་ཤས། འདི་འདུག་བ། བྲལ་བས་བསྐྱེད་པའི་སྡུག་བསྔལ་ནི། མི་རྣམས་སྙིང་ལས་མྱུར་ལྡོག་སྟེ། ཆགས་ལའང་སྡུག་བསྔལ་བྲལ་བ་ཡིན། མཚུངས་ཀྱིས་མི་བརྟན་པ་ཉིད་དུ། མཚུངས་པས་མི་བརྟན་པ་ཉིད། བརྟན་པོ་མེད་པ་དུ། ད་འདི་འདྲའི་སྐྱིད་པོ་གཞུག་མ་སྐྱིད་པོ་རེད་སོང་ན་སྡུག་བསྔལ་འདི་རྒྱས་འགྲོ་གི་ཡོད་རེད་ད། དཔེར་ན་རྒྱལ་པོ་གཅིག་གིས་ད་ཡང་རྒྱལ་པོ་གཅིག་མཉམ་དུ་གྲུ་གཟིངས་ཀྱི་ནང་དུ་སྤུ་གུ་དང་དེ་ནས་གཡོག་པོ་དང་མི་མང་པོ་ཅིག་ཐག་རིང་པོ་འགྲོ་ཡི་ཟེར། དེ་འདྲའི་འགྲོ་དུས་མཚོ་རྒྱ་མཚོ་དཀྱིལ་ལ་འགྲོ་དུས་མི་མ་ཡོད་པའི་དེ་ནས་ཆོ་འཕྲུལ་བསྟན་ནས་འདྲེ་དེ་འདྲ་གི་སླེབས་ཡོང་གི་ཡོད་རེད་བ། ད་གྲུ་གཟིངས་མགོ་ལོག་བསྒྱུར་བྱེད་ཀྱི་ཡོད་རེད། དེ་བྱེད་དུས་མི་གཅིག་ཤི་བ་ཡིན་ན་ད་དེ་ཤ་དེ་གོ་ཆོད་ནས་གཞན་པ་ཐར་འགྲོ་གི་ཡོད་ཟེར། དེ་ཐར་ཏེ་དེ་ནས་དེ་གཡོག་པོ་གཅིག་གིས་ཁོ་རང་སྤུ་གུ་ཁ་ཤས་ཀྱིས་དེ་ང་ཤི་གི་ཡིན། ཆུ་ནང་མཆོངས་ནས། དེ་ནས་རྒྱལ་པོ་གཅིག་གིས་སྤུ་གུ་དེ་ཚོ་ཡག་པོ་ལྟ་ག་རོགས་བྱོས། དེ་ཁོ་ཆུ་ནང་མཆོངས་བཞག་རེད། ཆུ་ནང་མཆོངས་དུས་ནི་མི་མ་ཡིན་དེ་ཚོ་གི་རྐྱེན་བྱས་ནས་དེ་རྒྱལ་པོ་ག་ཡང་མ་བྱས། རྒྱལ་པོ་སྤུ་གུ་ཚང་མ་དེ་དེ་ནས་ཐར་སོང་རེད། ཕར་ཐར་འགྲོ་རེད། དེ་ས་ཕར་སླེབས་འགྲོ་རེད། རྒྱལ་པོ་གིས་དེ་ནས་ད་ཁོ་སྤུ་གུ་ལྷག་དེ་རང་མི་ཤི་ཡ་དེ་སྤུ་གུ་དེ་ཚོ་ལྷག་དེ་སྤུ་གུ་ཚོ་ཡར་ཁྲིད་ནས་དེ་ནས་རྒྱལ་པོ་གིས་དཔེ་ཡག་པོ་བཟོ། རྒྱུ་སྤྲད། གོ་གནས་སྤྲད། མཐོང་སྤྲད། ཁོ་ཚོ་དཔེ་སྐྱིད་པོ་ས་གི་བཞག་བཞག་རེད། དེ་བཞག་བཞག་རེད། སྤུ་གུ་ཚོ་གཞུག་མ་ཨོ་ད་འདི་པ་ཕ་ཤི་རྒྱུ་དེ་གི་ང་ཡང་དཔེ་ཡག་པོ་རེད་སོང་ཟེར། ང་ཚོ་དཔེ་གོ་གནས་ཆེན་པོ་ཐོབ་སོང་ཟེར། དེ་མ་ཡིན་ན་ཁོ་ཚོ་སྤྲང་པོ་རེད་བ། ཨོ་དེ་འདྲས་བྱས་ནས་ད་སྤུ་གུ་ཚོ་སྡུག་བསྔལ་ཆེན་པོ་ཡོང་ར། དང་པོ་དང་པོ་ཕ་དང་བྲལ་འགྲོ་དུས་དཔེ་ད་ཕ་རྒན་ཤི་སོང་བསམ། ཁོ་ཚོ་སྤུ་གུ་ཚོ་དཔེ་སྡུག་བསྔལ་ཆེན་པོ་མྱོང་ར། དཀའ་ངལ་ཆེན་པོ་མྱོང་། སྡུག་བསྔལ་ཆེན་པོ་མྱོང་ངོ་། དེ་འདྲས་བྱས་ཏེ་དེ་ནས་ཞེ་རེད། དེ་ཡིན་ན་ཡང་གཞུག་མ་ག་ལེ་ག་ལེ་རྒྱལ་པོ་གིས་དེ་འདྲས་སྤྲད་འོང་རེད། ཡང་ཁོ་ཚོ་ཕ་སྡུག་བསྔལ་དེ་བརྗེད་འགྲོ་གི་རེད། ད་ཁོ་ཚོ་དཔེ་ཕ་མ་ཤི་ན་ཁོ་ཚོ་དེ་འདྲས་གོ་སྐབས་ཤིག་རག་མ་རེད་བ། སྐྱིད་པོ་ཞིག་རག་མ་རེད། དེའི་རྐྱེན་པའི་སྒོ་ནས་ཨ་ནི་ཁོ་ཚོ་སྐྱིད་པོ་རག་གི་རེད། ཨོ་དཔེར་ན་དེ་འདྲས་རེད། འཇིག་རྟེན་མི་ཟེར་རྒྱུ་དེ་ད་ཚང་མ་ཡིན་མིན་མི་ཤེས། དེ་འདྲས་ཡོང་ཤེས་གི་རེད། ཡོང་སྲིད་གི་རེད། དེ་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་མྱུར་དུ་ཐར་པ་ཐོབ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འདྲེན་པ་དཔའ་བོས་ཇི་ལྟར་མཁྱེན་པ་ལ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་འབྲང་ཞིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། ཐོབ་ནས་མངོན་དུ་གྱུར་པར་ཤོག། ཕན་བདེའི་དཔལ་གྱུར་བླ་མའི་ཞབས་པད་ལ། དེ་ཚེ་སྐྱེ་བོ་བསམ་པས་ཡོངས་ལ་བསྟོད། བསྟན་པའི་སྦྱིན་བདག་མངའ་བདག་ཇོ་བོ་ཡི། བསྟན་དང་ཡུན་རིང་གནས་པའི་བཀྲ་ཤིས་ཤོག། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི།